འདི་གྲོས་ཆོད་འདི་ག་རང་རེད། ཡིན་ན་ཡང་སྤྱི་འཐུས་རྣམ་པ་ད་ཕལ་ཆེར་སྐོར་15་མིན་འགྲོ། 15་ཡིན་ན་ཐེངས་གཉིས་རེ་དབྱར་ཁ་རེ་རེ་དགུན་ཁ་རེ་རེ་ཕེབས་ཡ་གི་ང་ཚོ་བཞུགས་མོལ་ཚོགས་འདུ་ནང་ལ་གོ་བསྡུར་བྱས་ནས་ཐག་གཅོད་བྱུང་སོང་བསམ་གྱི་འདུག་ཨ་ནི་དེའི་རྗེས་ལ་འོང་བཞུགས་མོལ་ཚོགས་འདུ་ནང་གོ་བསྡུར་བྱས། ཨ་ནི་ལོ་གཅིག་ལ་ཐེངས་རེ་རེ་ཕེབས་ཡ་བྱས་རེད་ད། དེ་དབྱར་ཁ་ཕེབས་པ་ཡིན་ན་ང་ཚོ་དུས་ཚོད་ཅིག་གཏན་འབེབས་བྱས་རེད། དགུན་ཁ་ཕེབས་པ་ཡིན་ན་དུས་ཚོད་ཅིག་གཏན་འབེབས་བྱས་རེད། ཡིན་ན་གྲོས་ཆོད་འདི་རང་ཆགས་བསྡད་ཀྱི་རེད། དེ་རྣམ་པ་ཚོ་དགོངས་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཟླ་9་གི་གྲོས་ཆོད་གྲོས་འཆར་ཡིག་ཆ་12་ཀྱི་ཐད་ལ་ང་སྒེར་ངོས་ནས་དགག་བཞག་དགག་སྒྲུབ་གང་ཡང་མེད་ཞེས་ཞུ་ཡ་ཡིན། ད་ཡིན་ན་ཡང་འདི་གྲོས་འཆར་འཁུར་མཁན་དང་རྒྱབ་སྐྱོར་བྱེད་མཁན་གྱི་ངེད་ཀྱི་ང་རང་གི་ཚོར་སྣང་བག་ལ་ཉལ་བའི་ཐོག་ནས་ག་རེ་ཞུ་འདོད་བྱུང་ཟེར་ན། ཀུན་སློང་གཉིས་ཀྱི་ཐོག་ནས་འདི་ངས་འཁུར་ཡོད་རེད། ངས་བསམ་གྱི་ཡོད། གཅིག་དེ་སྤྱི་འཐུས་ཀྱི་ད་འདི་སྤྱི་བཏང་གྲོས་ཆོད་དེ་ལ་བཀོད་ད་གོང་ལ་ཞུས་ཚར་དང་ངས་རྟགས་གསུམ་པ་རྒྱག་བཞག་ཡོད། བྲིས་ཚར་འདི་བཤད་མ་དགོས་ཆེ་ཡིག་ཆ་བཀོད་དེ། ཡིན་ན་ངས་འདི་ཚོར་སྣང་གཉིས་བྱུང་ཟེར་འདི་འཁུར་དགོས་དགོས་དོན་དེ་གཅིག་དེ་ག་རེ་བྱས་ཟེར་ན་ད་འདི་ནང་གྲོས་ཆོད་ནང་གསལ་བ་ནང་བཞིན་གྱི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཕུད་པའི་ལབ་པ་རེད། དེ་ནི་ཡིན་ནའི་འདི་ནང་སྤྱི་འཐུས་རྒན་པ་དེ་ཚོ་རེད། ག་རེ་ཡིན་ན་ཡང་མི་འགྲོ་བསྡད་བསྡད་པ་རེད། ཧ་ལམ་སྐབས་16་དུས་ལ་ཧ་ལམ་འགྲོ་མ་མྱོང་གི་ཡོད་ཀྱི་རེད། དེ་ཚོ་ལ་བརྟེན་ནས་དེ་ནས་ང་ཚོ་འདུག་གང་ལྟར་ཡིན་དུས་སྒྲིག་གཞི་གསར་གནང་མ་གསར་ན་ཕན་ཉེན་ནི་མི་འདུག་ཕན་ཐོགས་གང་ཡང་མི་འདུག་ཞེས་པའི་རྒྱུ་མཚན་གཅིག་ངས་དེ་ཡོད་རེད་ངས་བསམ་གྱི་འདུག་རྒྱུ་མཚན་གཉིས་ནི་འགྲོ་མཁན་ཧ་ད་པ་ད་འགྲོ་དགོས་པ་རེད། ས་གནས་ས་ཐོག་འགྲོ་དགོས་ཡོད་རེད་དེ་ས་གནས་མི་མང་གིས་ད་བོད་མི་ས་ཡ་དྲུག་སྐུ་ཚབ་ཡིན་ཟེར་དགོས་པ་རེད། དེ་ཚོ་ལ་གུས་ཞབས་བྱེད་དོ་ག་ནས་འདུག་དྲི་བ་གཏོང་དོ་ག་ནས་འདུག་གསལ་བཤད་བྱེད་ས་གོ་སྐབས་གི་མ་རག་གསལ་བཤད་ཁོ་གི་མི་ནུས་བ་ཚིག་དུ་རུ་ངན་སེ་ལ་ད་མ་ལན་སྤྲད་ས་ཙི་རེ་སྤྲད་རུ་མི་ཚོ་ལངས་ནས་འགྲོ་བའི་རྒྱུ་མཚན་བརྟེན་ནས་གང་ལྟར་དེ་འདྲའི་གི་གནས་སྟངས་བཙོང་དགོས་ནས་དགོས་པ་རྒྱུ་མཚན་མ་མཐོང་ནས་རེད་བསམ་གི་འདུག་དེ་ཚོ་རེ་རེ་དུ་ཞུ་བ་ཡིན་ན། ཐོག་མ་ཉིད་ནས་ང་ཚོ་འདི་གི་གླེང་སློང་དེ་ག་ནས་རླུང་འཚུབ་དེ་ག་ནས་བརྒྱབ་པ་རེད་ཟེར་ན་ཀ་ལོན་སྦུག་ནས་རླུང་འཚུབ་འགོ་བརྒྱབ་ནས་བཟུང་སྟེ་དེ་ནས་ཨ་རིའི་དོན་རྐྱེན་ནང་འཛུལ་ངོ་རྒོལ་བཟོ། ད་ག་ནང་བཞིན་གི་ཨ་རི་ལ་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་སྐབས་ལ་ངོ་རྒོལ་བཟོ། ད་ག་ནང་བཞིན་གི་ད་མ་ནི་གར་ཀོ་ལི་གྷལ་ག་ས་སྦེལ་ཀོབ་ལ་དྭགས་དི་མ་པུར་ཧྥ་རན་སི་ཨོ་སི་ཀྲོ་ལི་ཡ་རྡ་ཇི་ལིང་དེ་ཚོ་ཚང་མ་ལ་འུར་རྒྱག་འགྲོ་དེ་ཉིད་དོ། དེ་ཚོ་ཚང་མ་ཁ་ཕྱོགས་སྡོམ་ཚིག་རྒྱབ་ད་སུས་རྒྱབ་སྐྱོར་རེད་ཤག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་གི་རྒྱབ་སྐྱོར་རྐྱང་རྐྱང་རེད་དེ། བྱས་ཙང་འདི་ནས་གི་རྩིས་བཏང་དེ་ཚོ་ལ་སྤྱི་བཏང་དྲི་བ་བཏང་ཆོག་རེད། ཡིན་ནའི་ང་ཚོ་བོད་མི་ས་ཡ་དྲུག་སྐུ་ཚབ་ཡིན་ཟེར་མི་མང་གི་བདེ་སྡུག་ཞུ་ས་རེད། མི་མང་ལ་ལྟ་རྟོག་བྱེད་ལུགས་དགོས་ངེས་ཅན་རེད། ཡིན་ན་མི་མང་དེ་ཚོ་ཡར་ཞུ་ཡོང་དུས་སྤྱི་འཐུས་རྣམ་པས་ཡོད་སེམས་ད་སྤྱི་འཐུས་རྣམ་པས་མར་གསལ་བཤད་ཆོག་དེ་ཉན་དགོས་རེད་མ་གཏོགས་ཡར་ལབ་དགོས་ཡ་ལ་དཔེར་ན་ལ་དྭགས་ལ་སྤྱི་འཐུས་གཅིག་ལ་པ་མི་ནས་ཤོག་ནས་སླེབས་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་དེ་མི་དེ་ཨ་མདོ་ཞིག་རེད་ལབ་གི་འདུག་མི་ནས་ཤོག་ནས་དཔེ་དེ་སྡིངས་ཆའི་མགོ་ལ་ཧ་ལམ་མེད་ས་སྤྱི་འཐུས་འཛུགས་སྐྱོང་བྱས་སོང་། དེ་འདྲའི་གི་གནས་བབ་མང་པོ་ལ་གཟིགས་ནས་ཁོང་རྣམ་པ་འཁུར་ཡོད་རེད་བསམ་གི་འདུག་ཡིན་ན་ངས་འདི་ལ་དགག་བཞག་གང་ཡང་མེད་པ་ཞུ་ཚར་ཡིན། ད་གང་ཙམ་ཡང་དེ་ཚོ་ནི། དཔལ་ལྡན་ཚོགས་གཙོ་མཆོག་སྲིད་སྐྱོང་ང་གཉིས་མི་མང་ལ་སློབ་གསོ་སྤྲད་མཁན་དེ་ང་ངེས་ཅན་རེད་བསམ་གི་ཡོད། མི་མང་ག་བ་འགྲོ་ན་ལ་སློབ་གསོ་རྣམ་དག་ལ་ཞུ་ན་འགྲོ་གི་ཡོད། དཔལ་ལྡན་སྲིད་སྐྱོང་ག་བ་ཕེབས་ན་ད་ཉེ་ཆར་རང་གི་བཀའ་མོལ་དེ་ཚོ་གཟིགས་དང་ཕྱི་ཉོ་གྲོང་སྡེ་འདུག་ཨེ། དེ་ད་ལྟ་ངའི་ཚིག་མེད་དེ་ངས་ངའི་གནས་ཚུལ་ཞུ་དགོས་མ་གཏོགས་གཡས་གཡོན་རྩ་ནས་ཞུ་གི་མེད་ད། གནད་དོན་ཐོག་ལ་གསུང་རོགས་གནང་། འོ་གནད་དོན་ད་ག་རང་ཡིན་ལ། འདིའི་གྲོས་ཆོད་འཁུར་མཁན་དང་རྒྱབ་སྐྱོར་བྱེད་མཁན་གྱི་དགོས་པ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཡིན་མི་འགྲོ་ཟེར་ངས་ཚོད་དཔག་བྱས། རྒྱུ་མཚན་གཉིས་འགྲོ། གཅིག་ནི་སྤྱི་འཐུས་དེ་དག་ཐམས་ཅད་དུས་ཐོག་ལ་མ་ཕེབས་པའི་གནད་དོན་གཅིག་གཉིས་ནི་དེ་ད་ལྟའི་གི་གནད་དོན་དེ་ཚོ་རེད། ངས་ཞུ་གི་ཡོད། དེ་ངས་ངའི་གནས་ཚུལ་གྱི་ཞུ་དགོས་མ་གཏོགས་འགྲོ་ཐོང་ལ་བཏང་མ་མྱོང་། དམངས་ལ་ག་བ་འགྲོ་ན་ལ་སྲིད་གཞུང་ལ་རྒྱབ་སྐྱོར་བྱེད་དགོས་ཡ། དམངས་ལ་རྒྱབ་སྐྱོར་བྱེད་དགོས་ཡ། མཐོང་བྱེད་དགོས་ཡ་ཞུ་དགོས་ཡ་མ་གཏོགས་ད་ལྟ་ནང་བཞིན་གྱི་འདི་ན་འདྲ་ཆག་ཆག་དྲང་བདེན་ཕྱི་ཉོ་ཟེར་ལབ་དུས་དམངས་ལ་ཟེར་ལ་བཀའ་སློབ་སྩལ་ཡ་དེ་སྤྱི་ཚོགས་འདའ་སུ་འགྲོ་ཉོ་ཆུང་ཆུང་བཀའ་སློབ་གནང་འདུག་དྲང་པོ་བཤད་ན། དུས་ཚོད་རྫོགས་སོང་། ཨ་རི། ཁ་ན་ཊི་ཀ་ལ་ག་ནས་ཆགས་སོང་། དུས་ཚོད་རྫོགས་སོང་། བེལ་ཇམ་ལ་ག་ནས་ཆགས་སོང་། དུས་ཚོད་རྫོགས་སོང་། ཀོ་ལི་གྷལ་ལོ་50་འགོར་བཀའ་སློབ་ག་ནས་གསུངས་འདུག་དེ་ཚོ་ཕྱི་ཉོ་དྲང་བདེན་རེད་དྲང་པོ་བཤད་ན། དུས་ཚོད་རྫོགས་ནོ་སོང་། དེ་ནི་ང་ལ་འདི་ན་ལ་ཅིག་ཚིག་ཁ་ཤས་ནས་རེད་དེ་དྲང་བདེན་བྱེད་ག་རེ་ཅིག་བཤད་སོང་། ངས་དུས་ཚོད་ར་བའི་འདི་ནང་མ་གཏོགས་ཕྱི་ལོགས་བརྒལ་ནས་བཤད་མ་མྱོང་ད། ཞུ་རོགས་གནང་། ཞུ་རོགས་གནང་། དུས་ཚོད་རྫོགས་སོང་། དཔལ་ལྡན་ཚོགས་གཙོ་མཆོག་དངོས་གནས་ཡིན། དེ་སྲིད་སྐྱོང་དྲང་པོ་བྱེད་ཀྱི་མི་འདུག་དུས་ཚོད། དཔལ་ལྡན་ཚོགས་གཙོ་མཆོག་ད་རིང་ཤོག་ཆོས་གྲོས་ཤོག་སྐོར་ལ་གྲོས་ཆོད་དེ་ལ་ཡ་དགག་པ་ཞུ་གི་ཡོད། དགག་པ་ཞུ་བའི་གནད་དོན་དེ་ཡ་གང་ཟག་ལ་ཡ་འབྲེལ་བ་བྱེད་ཡ་ཆགས་ཡོང་གི་འདུག་གང་ཡིན་ཞེ་ན་ཁ་སང་ཐོག་མ་གླེང་བའི་སྐབས་ལ་ཡ་ཤོད་ཐེངས་ཁག་དྲུག་ཙམ་ཅིག་ས་གནས་ལ་འགྲོ་བའི་སྐབས་ལ་ཡ་གནས་སྟངས་དེ་ལ་འཁོད་པ་ཡིན་ཟེར་ཡ་གི་བཀའ་མོལ་ཅིག་གསུངས་སོང་། སོ་སོ་རང་ཉིད་འགྲོ་བའི་སྐབས་ལ་ཡ་མང་ཚོགས་ནང་ལོགས་ལ་ངས་དེ་འདྲ་ཡོང་གི་རེད་དྲན་གི་འདུག་གང་ཡིན་ཞེ་ན་ང་ཚོ་ཆོས་ཕྱོགས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་བཀྲ་ཤིས་སྣ་ནག་མ་དང་ལྷན་ཅིག་ཟེར་ཡ་ཅིག་རེད། བཀྲ་ཤིས་པ་མཉམ་དུ་བཀྲ་མི་ཤིས་པ་གཅིག་ཆོས་ཕྱོགས་ཀྱི་ཐོག་ལ་ཚིག་གཅིག་བེད་སྤྱོད་གཏོང་དུས་སྒང་ལ་བསྟན་པ་དར་ས་ལ་བདུད་དར་ཟེར་ཡ་ཅིག་རེད། དེ་ཡོང་བསྡད་ཀྱི་རེད་གོ། དེ་གི་ཡ་གནས་སྟངས་ཁྱད་པར་ཞེ་དྲག་བཟོ་གི་མ་རེད་དྲན་གི་འདུག་ཡིན་ན་ཡང་རིམ་པས་རིམ་པས་དེ་ང་ཚོ་མགོ་ལ་བསྡད་མཁན་ཚོ་གི་ཁྱབ་ཁོངས་གང་གི་སྡེ་ཚན་ཡིན་པ་ཡིན་ན་ལམ་སྟོན་བྱས་པ་དང་མ་འོངས་པ་ལ་ངས་ཁ་སང་ནས་ཞུས། མི་ཆུང་ས་ལ་སེལ་ཐུབ་པ་ཡིན་ན་དེ་གནད་འགག་ཆེན་པོ་ཅིག་ལ་ཡ་བརྩི་གི་མི་འདུག་མཐོང་གི་མི་འདུག་ཞུ་ཡ་དེ། སོ་སོ་རང་ཉིད་ས་གནས་ཁག་ལ་འགྲོ་བའི་སྐབས་ལ་ཡ་དགོས་མཁོ་དེ་ག་རེ་མཐོང་གི་འདུག་ལབ་ན། རྩ་བའི་འཛིན་སྐྱོང་གི་ལས་ཀ་བྱེད་ཀྱི་ཡོད་རེད་དེ་ཀ་རུ་ལྷོད་ཡོང་ཞུས་པ། ཀ་རུ་དྲན་པ་བརྗེད་པ་དེ་འདྲའི་གནས་སྟངས་མང་པོ་ཅིག་ས་གནས་ཁག་ལ་ཡ་སླེབས་ཡོང་དུས་སྒང་ལ་ཡ་ལྷན་ཁང་འབྲེལ་ཆགས་སོ་སོ་ལ་ཡ་ཞུ་མཐུན་རྒྱུས་ལོན་གྱི་ཡི་གེ་ཕར་བཏང་གི་ཡོད། ཁོང་རྣམ་པ་ཚོ་ལ་ལྷོད་ཡོང་ཞུས་པ་དེ་ཡ་བསྐྱར་གསོ་དང་ཅིག་དྲན་པ་བརྗེད་པ་དེ་ཡ་དྲན་གསོ་གཏོང་ཡ་ལ་ཕན་ཐོགས་ཡོད་པ་དེ་ང་ལ་ཞུ་ཡ་ཅིག་ཡོད། དེ་མ་ཡིན་པའི་ཐོག་ནས་གནད་དོན་ཞུས་པ་ཡིན་ན་ཕན་ཐོགས་ཡོད་པའི་གནས་སྟངས་དེ་ཡིན། དཔེར་ན། ལོ་སྔ་མ་ལ་ཡ་ཤ་འབྲེལ་ཞུ་མཐུན་བསྟན་འཛིན་རྗེས་དྲན་ང་གཉིས་ད་ལྟ་སིང་ལ་ཞུ་ལ་ཡ་འགྲོ་བ་རེད། སྐབས་དེ་དུས་ཁོང་རྣམ་པ་ཚོ་གི་བཀའ་མོལ་བདེ་སྡུག་གང་ཞུས་པ་དེ་ད་རིང་གཟིགས་པ་ཡིན་ན་ཆ་ཚང་ཁ་འཕྲོད་ལ་དོན་དེ་ཤག་དཔེར་ན་ང་གཉིས་སིང་ལ་འགྲོ་དུས་སྒང་ལ་ཇོ་ནང་རྟག་བརྟན་གླིང་དགོན་པ་ལ་ཡ་དཀའ་ངལ་འདུག་དྲང་པོ་བཤད་ན། སྐབས་དེ་དུས་ཀྱི་ཞུ་དུས་སྒང་ལ་ད་ལོ་རྩིས་འགོ་ལ་འགྲོ་ཐུབ་མ་སོང་། ཕྱི་ཟླ་2་པ་བརྒལ་སོང་། རྗེས་མ་འཁོར་གི་ཡིན་ཟེར་ནས་ད་རིང་ཆོས་རིག་གི་ཁ་འཕྲོད་ལ་ཡོད་རེད། སུ་རུ་ཀུ་ལ་འགྲོ་དུས་སྒང་ལ་སློབ་ཕྲུག་200་ཡས་མས་ཟེར་ཅིག་ལ་ལུས་རྩལ་རྩེ་ས་མི་འདུག་ཟེར་ནས་སྡུག་སྡུག་ཞུས་པ་ནང་བཞིན་ཚེ་ཡོང་ནས་ཆེད་མངགས་ཏུ་ཡ་འཕྲོད་བསྟེན་དྲུང་ཆེ་དང་ཤེས་རིག་དྲུང་ཆེ་གཉིས་ཆ་ལ་བཅར་བ་ཡིན། ད་ལྟ་ཁ་འཕྲོད་ཐུག་ཟིན་པའི་གནས་སྟངས་དེ་རེད། དེ་ནང་བཞིན་གྱི་དགག་པ་དེ་དོན་རེད། ཁོང་དཀའ་ཐུབ་ས་གནས་ས་ཐོག་ལ་འགྲོ་བའི་སྐབས་ལ་ཡ་དཀའ་ངལ་གང་བྱུང་བ་དེ་ང་ཚོ་སྤྱི་འཐུས་རྣམ་པ་ཚོས་འགན་འཁུར་སྟངས་དེ་ཡིན་པ་ཡིན་ན་ཡང་མ་གིའི་འགྲོ་ནས་ཡ་ཨ་ནི་ལྷན་ཁང་ལ་ཡི་གེ་བཏང་ཙམ་མ་ཡིན་པ། སོ་སོ་རང་ཉིད་ཀྱི་འགན་འཁུར་སྟངས་དེ་ཤ་རིའི་མཉམ་དུ་ལ་ཤེས་རིག་ལ་འབྲེལ་ཆགས་ཡོད་ན་ཤེས་རིག་བཅར། འཕྲོད་བསྟེན་ལ་འབྲེལ་ཆགས་ཡོད་ན་འཕྲོད་བསྟེན་ལ་བཅར། ནང་སྲིད་ལ་འབྲེལ་ཆགས་ཡོད་ན་ནང་སྲིད་ལ་བཅར་ནས་བཀའ་མོལ་ཞུས་པའི་སྐབས་ལ་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་། སྤྱིར་བཏང་དུ་བསྡད་པ་ཅིག་ཡོད་མ་རེད་དེ། ཡིན་པས་ནས་རིམ་པས་ཁོ་རྣམ་པ་ཚོ་གིས་ང་ཚོའི་བཀའ་མོལ་དེ་བསམ་བློའི་འཆར་གཞི་ལ་བཞག་ནས་ད་ལྟའི་ཆ་ལ་སོ་སོ་རང་ཉིད་ས་གནས་གང་ལ་བཅར་བ་དེ་ལག་བསྟར་འགྲོ་བཞིན་པའི་གནས་སྟངས་ཅིག་རེད། དེ་བྱེད་དུས་སྒང་ལ་ངེད་ཀྱི་ཚེ་སྡོམ་རྩིས་དེ་ང་ཚོ་ས་གནས་ཁག་ལ་འགྲོ་བའི་སྐབས་ལ་བརྒྱུད་རིམ་གཅིག་ས་གནས་མི་མང་ཁ་ཤས་ཀྱིས་ས་གནས་ངོས་འཛིན་ལ་ཞུ། ས་གནས་ངོས་འཛིན་གྱིས་ལྷོད་ཡངས་ཞུས་པ་དེ་རེད་འདུག་དེ་ང་ཚོས་ཚགས་ཚུད་པོ་བཟོ་ཐུབ་ཀྱི་འདུག་ས་གནས་ངོས་འཛིན་རྣམ་པ་ཚོ་གིས་ནང་སྲིད་འཕྲོད་བསྟེན་ཤེས་རིག་ལ་ཡ་ཡི་གེ་ཕུལ་ནས་ཟླ་བ་གསུམ་འགྲོ་སོང་བཞི་འགྲོ་སོང་བཀའ་ལན་སླེབས་མ་སོང་ཟེར་དུས་སྒང་ལ་ཡ། ང་ཚོས་དེ་མ་ཐག་ཏུ་ཡ་ས་གནས་ལ་ཡ་འཁོད་པའི་སྐབས་ལ་ཡ་ས་གནས་ཀྱི་སྙན་ཞུ་དེ་འདྲའི་བརྗོད་བཞག་ས་གནས་ངོས་འཛིན་རྣམ་པ་ཚོ་ཡ་ཐུགས་ཁག་ཡོད་མ་རེད། ཞྭ་ཕུ་ནས་འོག་ལ་བསྡད་དུས་སྒང་ལ་གོང་རིམ་ལ་ཡ་ཐེངས་གཅིག་གཉིས་ཅིག་ཞུ། ཨ་ནི་བཀའ་ལན་མ་ཡོང་དུས་སྒང་ལ་སྒུག་སྡོད་དགོས་ཡོད་རེད། དེ་ང་ཚོ་གྲོས་ཚོགས་འཐུས་མི་གི་དབང་ཚད་ཟེར་ན་མི་འདུག་མི་མང་གི་ཐད་ཀར་བསྐོ་ཚད་ཟེར་ན་མི་འདུག་ཡར་ཡོང་ནས་ལྷན་ཁང་སོ་སོ་ལ་བཅར་ནས་ཞུ་བའི་སྐབས་ལ་ཡ་ཧ་ཅང་གི་ཕན་ཐོགས་འདུག་དེ་བྱེད་དུས་སྒང་ལ་ཡ་ང་འདྲ་བ་ཅིག་ཡིན་པ་ཡིན་ན་དེ་དགོས་མཁོ་ཆེན་པོ་འདུག་མང་ཚོགས་ནང་ལོགས་ལ་ལྷག་པར་དུ་ཉམ་ཆུང་། འོ་དེ་འདྲས་ཀྱི་དཀའ་ངལ་སེལ་ཡ་ལ་ཕན་ཐོགས་འདུག་འགྲོ་དགོས་ཀྱི་འདུག་ཨ་ནི་དེ་མ་ཡིན་པའི་ཐོག་ནས་གནས་སྟངས་དེ་ང་ཚོ་གང་ལྟར་སྤྱི་ཚོགས་ཅིག་རེད། ང་ཚོ་ཆོས་ཕྱོགས་ལ་བྱས་ན་ཁོར་ཡུག་ནད་རེད། ཡོན་ཏན་མི་རུང་བ་རེད། གནས་སྟངས་དེ་འདྲས་དེ་བཟའ་ཚང་གཅིག་ནང་མི་གཅིག་ནས་ཡོང་བསྡད་ཡ་དེ་ང་ཚོ་ལ་ཡོང་བསྡད་ཀྱི་རེད་མ་གཏོགས་ལྷ་སྐུ་འདྲི་ཡ་ནང་བཞིན་ག་དུས་ཡིན་ན་བཟོ་ཐུབ་ཀྱི་མ་རེད་ཞུ། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ཐོག་ལ་ཡ་བསམ་ཚུལ་ཞུ་ཡ་ལ། ད་ལྟ་ང་ཚོ་ལས་འཆར་ཁག་ལ་ཡ་ཨ་ནི་ས་བགོས་ཆོག་མཆན་བྱས་ནས་ཕེབས་ཡ་དེ་སྐོར་དེ་རེད་ཤག་ད་ལྟ་ད་བགྲོ་གླེང་གི་རིམ་པ་ནང་ནས་འདིར་དུས་ཙམ་པ་ལ་དེ་རིང་འདི་གྲོས་ཆོད་དེ་ཕྱིར་འཐེན་བྱས་བཞག་པ་ཡིན་ན། ཉི་མ་དེ་གི་ཉིན་མོ་ནས་བཟུང་སྟེ་སྤྱི་འཐུས་དེ་ཚང་མ་འདི་ལ་རྦད་དེ་ཅི་གང་འབྲེལ་བ་བྱེད་ས་མེད་པ། བྲག་ཕུག་པ་འདྲ་བོ་ཅིག་འཛུལ་བ་འདྲ་བོ་འདི་འདྲ་བསམ་བསྡད་ཤག་འདི་འདྲ་ཡང་མ་རེད། དེ་རིང་ཁ་སང་ཁོ་བརྡ་དོན་དུས་རབས་ཡིན་དུས་ཙམ་པ་ལ། སྤྱི་འཐུས་45གི་འབྲེལ་བ་བྱེད་ས་ཁ་བྱང་དེ་ཚང་མ་དེ་ཡོངས་གྲགས་བྱས་ནས་སྒོ་ཕྱེ་ནས་བཞག་ཡོང་དུས་ཙམ་པ་ལ། འདི་འདྲ་མི་མང་དེ་རྦད་དེ་འབྲེལ་བ་བྱེད་འགྲོ་བ་འདི་འདྲ་གི་གནས་སྟངས་ཅིག་ཡང་མ་རེད། དེ་ནས་སྤྱི་བཏང་ནས་ད་ད་ལྟ་ཉེ་བའི་ཆར་ཟེར་ན་འདི་འདྲ་ས་གནས་ཁ་ཤས་ཀྱི་གནས་ཚུལ་བྱུང་བའི་རྒྱུ་མཚན་གྱི་ཐོག་ནས་ངས་འདི་འགྲོ་དགོས་མ་རེད་ཡང་ཞུ་གི་མེད། ད་འདི་སྤྱི་བཏང་ནས་ག་ཟེར་དགོས་རེད་གོ། འགྲོ་བ་ཡིན་ན་ཕན་ཐོགས་ཀྱི་ཐོག་ནས་བསམ་བློ་གཏོང་བ་ཡིན་ན་ཏན་ཏན་འདི་འདྲ་འདུག་དེ་ནས་སོ་སོ་ཡིན་ན་འདི་འདྲ་འགྲོ་ནོ། དེ་ཡིན་ན་ཡང་བང་ལང་ནས་ག་རེ་བྱེད་ཀྱི་འདུག་ཟེར་དུས་ཙམ་པ་ལ་གྲོས་བསྡུར་བྱས་མི་ཁ་ཤས་ཀྱི་ལྐོག་གཡོ་ངན་ཇུས་འདྲ་བོ་བཤམས་བྱས་ནས་ཨ་ནི་སྤྱི་འཐུས་འདི་དང་འདི་སླེབས་འོང་ཁྱོད་རང་ཚོ་ངོ་རྒོལ་བྱེད་དགོས་རེད་ད་ཟེར། ང་ཚོ་འདི་ས་གནས་འདིར་གོ་སྒྲིག་བྱས་བཞག་ཡོད། ད་ས་གནས་གཞན་པ་ལ་ཡང་འདི་འདྲ་ཡོང་དགོས་རེད། ཁྱོད་རང་ཚོ་གོ་སྒྲིག་བྱས་ཤོག་དེ་ངོ་རྒོལ་བྱེད་དགོས་རེད། 100%ཁོ་ངོ་རྒོལ་བྱེད་དགོས་རེད་ཟེར་འདི་འདྲ་ཡང་བཤད་མཁན་འདུག་འདི་བྱེད་དུས་ཙམ་པ་ལ་ད་འདི་ལ་ང་ཚོ་དཔེ་ཞེད་སྣང་འདྲ་ངོ་ཡང་ཞུགས་ཀྱི་སྐྲག་འགྲོ་བ་འདི་འདྲ་གནད་དོན་གང་མ་རེད་དེ། ས་གནས་གཅིག་གི་ནང་ལོགས་ལ་ང་ཚོ་མ་གཅིག་འགྲོ་མ་གིར་དེར་འགྲོ་དུས་ཙམ་པ་ལ་མི་མང་འདི་ཚོ་བརྡབ་གསིག་འགྲོ། ཨ་ནི་མི་མང་ཁ་ཤུགས་ཆེ་ཁ་ཤས་ཀྱིས་འགོ་ཁྲིད་འགྲོ་དུས་མི་མང་སྣང་ཆུང་འདི་ཚོ་མ་འགྲོ་རང་འགྲོ་རོགས་ཞེས་ཁེངས་འགྲོ་ཤི་འདུག་བྱས་ཙང་འདི་འདྲ་བྱེད་དུས་མི་མང་བརྡབ་གསིག་འགྲོ་ཡ་དང་ས་གནས་གཅིག་ལ་བསྡད་ནས་མི་མང་འདི་ཚོ་ནང་ལོགས་ལ་ཐུག་མ་ཐུབ་པ་ཆགས་པ་ཡིན་ན་འདི་ཡང་ཕན་འདྲ་བོ་ཅིག་ག་ཚོད་ཐོགས་ས་རེད་བསམ་ཡ་འདྲ་བོ་བཀའ་དྲིན་འདི་འདྲ་སོ་སོ་ལ་ཚོར་གྱི་འདུག་ཡང་ཅིག་ངོ་རྒོལ་བྱེད་ཡོང་ཕྱིར་སྐྲག་ངོ་རྒོལ་བྱེད་ཡོང་ཕྱིར་སང་ཞེད་སྣང་འདྲ་བོ་ཅིག་ཕྱིར་འཐེན་འདྲ་བོ་བྱེད་པ་འདི་འདྲ་དེ་གལ་མེད་དེ། ས་གནས་འགྲོ་བ་དེ་གི་ཕན་ཐོགས་འདྲ་བོ་འདི་འདྲ་གལ་མ་བྱུང་ན་མི་མང་བརྡབ་གསིག་འདྲ་བོ་སྤྲད་བསྡད་པ་ཡིན་ན་འདི་ཡང་ཏག་ཏག་ཅིག་བསྡད་ས་མ་རེད་བསམ་ཡ་འདྲ་བོ་ཅིག་འདི་འདྲ་ཡང་ཚོར་བསྡད་ཀྱི་འདུག་དེ་ནས་ག་ཟེར་བ་རེད་གོ། ང་ཚོ་ཁོ་འགྲོ་ལུགས་འགྲོ་སྟངས་ཞུ་ལུགས་ཞུ་སྟངས་དེ་ཁོ་ང་ཚོ་མང་ཚོགས་ཀྱི་ནང་ལ་སོ་སོ་བསམ་ཚུལ་ག་རེ་ཡོད་པ་ཡིན་ན་ཞུ་དགོས་ཀྱི་རེད། བཤད་དགོས་ཀྱི་རེད། ཡིན་ན་ཡང་བཤད་ལུགས་བཤད་སྟངས་འགྲོ་ལུགས་འགྲོ་སྟངས་དེ་ང་ཚོ་ཚུལ་དང་ལྡན་པ་ཚད་དང་ལྡན་པ་ཅིག་དགོས་ཡ་དེ། ཁོ་འགྲོ་མཁན་ཡིན་ན་རེད། ཉན་མཁན་ཡིན་ན་གཉིས་ཆར་དུ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་མ་གཏོགས། ཨ་ནི་འདི་ཅི་ཡིན་གཅིག་གིས་ནི་ང་ཚོ་གི་དེ་ཉན་དགོས་ང་ཚོ་གི་དེ་བྱེད་དགོས་ཟེར་འདི་འདྲ་བཙན་བཀའ་བཏང་ཡོད་མ་རེད་བསམ་གྱི་འདུག་དེ་ནས་ས་གནས་ཁ་ཤས་ལ་འགྲོ་དུས་ཙམ་པ་ལ་ཡང་ས་གནས་མི་མང་དེ་ཚོ་ཁ་ཤས་ལ་དུས་ད་ཁྱོད་ཚོ་སློབ་གསོ་ང་ཚོ་ཁྱོད་ཚོ་མར་བཤད་ཡ་དེ་ཡོང་ས་མ་རེད་ཟེར། ང་ཚོ་གི་ཁྱོད་ཚོ་ལ་ཡར་བཤད་ནས་ཁྱོད་ཚོ་ལ་ཡར་སློབ་དགོས་ཟེར་མ་གཏོགས་ཁྱོད་ཚོ་ཡོང་ས་མ་རེད་ཟེར་འདི་འདྲ་ཡང་བཤད་ཀྱི་འདུག་མི་མང་ལ་ཁྱོད་རང་ཚོ་དགོས་ཡ་མི་འདུག་ཟེར་འདི་འདྲ་ཡང་བཤད་ཀྱི་འདུག་བྱས་ཙང་འདི་ཡང་ང་ཚོ་སྤྱི་འཐུས་ཚང་མ་མཁས་པ་ཡིན་ཡར་ལབ་མ་ཡོང་ལབ་གི་མེད་ད། ཡིན་ནའི་ལས་སྤྱི་བཏང་ནས་གོ་རིམ་འདྲ་བོ་འགྲོ་སྟངས་འདྲ་བོ་འདི་འདྲ་ཡང་ཅིག་བཤད་མཁན་འདུག་ད་ཅིག་དགོས་མཁོ་མེད་པའི་བཟོ་བཟོ་འདྲ་བོ་འདི་འདྲ་ཡང་རྣམ་འགྱུར་བསྟན་བྱེད་ཀྱི་འདུག་བྱས་ཙང་འདི་ཚོ་ཚང་མ་འདི་ལ་བསམ་བློ་ཅིག་གཏོང་དུས་ཙམ་པ་ལ་ད་ང་རང་ཚོ་གི་དགོས་མཁོ་དང་ཕན་ཐོགས་དང་། འདི་ཚང་མ་འདི་ལ་ཡང་ཅིག་བསམ་བློ་གཏོང་དགོས་ཡ་ཅིག་ངས་འདི་གྲོས་ཆོད་འདི་འདི་རེད་འདི་མ་རེད་དེ་ཞུ་གི་མེད་དེ། ཕྱོགས་ཡོངས་ནས་ཡང་བསམ་བློ་གཏོང་དགོས་ཡ་ཅིག་འདུག་ཨ་ནི་ང་ཚོ་འགྲོ་དུས་ཙམ་པ་ལ་ཡང་མི་མང་ཁ་ཤས་འདི་ལ་ཅིག་གི་དགའ་པོ་སྐྱིད་པོ་ན་ཞུགས་ཀྱི་འགྲོ་ས་འདུག་ས་ནས་མེད་དྲག་འདིར་ཆང་ཆང་འཇུ་ཡོང་བཟོ་ལྟ་འདྲ་བོ་འདི་འདྲ་ཡང་ཚོར་མཁན་དང་འགྲེལ་བཤད་རྒྱག་མཁན་འདུག་ཨ་རྩ་བ་ནས་མ་རེད། ང་ཚོ་ཉི་མ་མང་པོ་ཆུ་ཚོད་མང་པོ་ལ་དཀའ་ལས་རྒྱག་འགྲོ་དགོས་ཡ་དེ་དཀའ་ལས་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་ན་ཡང་ཁོ་ས་གནས་མི་མང་ལ་ཕན་ཅིག་ཐོགས་པ་ཡིན་ན་དཀའ་ལས་རྒྱག་པ་དེ་གལ་མི་འདུག་སྟེ། མི་མང་ལ་འགྲེལ་བཤད་ལོག་པ་རྒྱག་ཡ་ལ་སོགས་པ་འདི་འདྲ་དཀའ་ངལ་འཕྲད་བསྡད་པ་ཡིན་ན་རང་བཞིན་རང་ཚོ་ཚང་མ་ལ་ཕན་ཐོགས་མེད་པ་ཅིག་རེད། འདི་ཞུ་ཡ་ཡིན། ང་ཚོགས་གཙོ་མཆོག་འདི་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་གྱི་བགྲོ་གླེང་ལ་མཉམ་ཞུགས་ལེན་པའི་ཐོག་ནས། དང་པོ་དེ་ལ་གྲོས་འཆར་འདི་ལ་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། ད་ཕལ་ཆེར་གྲོས་འཆར་འདི་འགྲོ་དང་འགྲོ་གི་མ་རེད་དེ། ཡིན་ན་ཡང་བགྲོ་གླེང་གི་གོ་སྐབས་ལེན་པའི་ཐོག་ནས་ཞུ་དོན་གཙོ་བོ་དེ། ད་ག་ནང་བཞིན་ད་ལན་གྲོས་འཆར་འདི་སླེབས་ཀྱི་རྒྱབ་ལྗོངས་འདི་ཡང་ག་ལ་གང་འཚམ་ཅིག་རྟོགས་ཐུབ་ཀྱི་རེད། ཉེ་ལམ་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་དཀའ་ངལ་ཅིག་འཕྲད་བྱས། མི་མང་གི་རྣམ་འགྱུར་རེད། གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། ང་ཡང་འདུག་ས་གནས་ཉེ་ཆར་གསར་འགོད་ལ་འགྲོ་བའི་སྐབས་སུ་ལ་དྲི་བ་དྲི་མཁན་ཡོང་གི་འདུག་ཡིན་ན་ཡང་ང་ཚོ་གང་ཡོང་བ་དེ་གྲོས་ཚོགས་ར་བ་འདིའི་ནང་ལ་ཡོད་པའི་མི་45སྤྱི་འཐུས། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་ཚང་མ་ལ་རག་ལས་ཀྱི་འདུག་ལག་པ་གཅིག་གིས་རྡོག་པ་རྒྱག་ཡ་མེད་པ་ནང་བཞིན། གནས་སྟངས་མང་པོ་ཅིག་འོག་ལ་ཆ་ཁོར་ཡུག་དེ་ཡོང་གི་ཡོད་འདུག་འདི་ཡང་ག་ གང་ཟག་གཅིག་དང་ཁ་ཤས་གཅིག་ལ་ཁ་དཀྲི་ས་ཡོད་མ་རེད་ཟེར་ནས་ཞུ་རྒྱུ་བྱུང་། ད་ཡིན་ནའི་ང་རང་ཚོ་ད་ལན་དེ་ས་བགོས་ཕེབས་དགོས་པ་དེ་ཕྱོགས་གཅིག་ནས་ང་ཚོ་སྤྱི་འཐུས་དེ་ང་རང་ཚོ་བོད་ནང་ལོགས་ཀྱི་ས་ཁུལ་ལ་གཞི་བཞག་ནས་བཟོ་ཡོད་འདུག་ཆོལ་ཁ་དང་ཆོས་བརྒྱུད་ཀྱི་བཟོ་ཡོད་འདུག་དངོས་ཡོད་གནས་སྟངས་ཐོག་ནས་རྒྱ་གར་དང་བལ་ཡུལ་ཨ་ནི་ས་གནས་མི་མང་འདུག་ཞེས་ཁྲམ་ཡོད་འདུག་འདི་ས་བགོས་གཞིར་བཟུང་ཨ་ནི་འཐུས་མི་གསར་པ་སླེབས་ཀྱི་ཡོད་ན་རེད། འཐུས་མི་ཕྱག་ལས་གནང་མཁན་ཡོད་ན་རེད། ས་གནས་རང་ལ་འགྲོ་བྱས་གནས་སྟངས་ཤེས་དགོས་ཡ། ཨ་ནི་ལོ་གཉིས་དང་ཕྱེད་ཀ་རིང་ག་ལ་སོ་སོའི་ས་གནས་ཡིན་པ་ནང་བཞིན་དེའི་ས་གནས་ཀྱི་དཀའ་ངལ་རེད། གནས་སྟངས་ཞུ་དགོས་པ་མང་པོ་ཅིག་ཡོང་གི་ཡོད་རེད། གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱིས་དེ་གསུངས་གནང་སོང་། དེ་ཕན་ཐོགས་ཆེན་པོ་ཡོད་རེད། འདི་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་མི་མང་ངོས་ནས་ཡིན་ན་ཡང་དྲི་བ་གནང་ཆོག་གི་རེད། དགག་པ་རྒྱབ་ཆོག་གི་རེད། ཡིན་ན་ཡང་དོ་བདག་སུ་ཕེབས་ཀྱི་ཡོད་ན་ཡང་ཁོ་མི་མང་གི་འཐུས་མི་ཅིག་ཡིན་པའི་ཐོག་ནས་དེའི་ངོས་འཛིན་གྱི་གུས་བརྩི་ཅིག་ཞུ་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ན་རེད། གྲོས་ཚོགས་འཐུས་མི་ཡིན་ན་རེད། གལ་སྲིད་དེ་འདྲས་གནང་མ་ཐུབ་ན། ཨ་ནི་མ་འོངས་པ་དངོས་གནས་ང་ཚོ་དམངས་གཙོ་སྒྲིག་འཛུགས་ལ་དཀའ་ངལ་དང་དམངས་གཙོ་གི་གཞི་རྟེན་གྱི་ཨ་ནི་ལ་དཀའ་ངལ་ཡོང་ངེས་ཀྱི་ཉེན་ཁ་ཅིག་ཡོང་སྲིད་ཀྱི་རེད། དེ་ཞུས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ངས་དེ་རིང་དེ་ཞུ་ཆོག་པ་བྱས། ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ད་མི་མང་གི་རྣམ་འགྱུར་ལ་དཔེ་མཚོན་ཞུས་པའི་ཐོག་ནས་དེ་སྔ་གནས་སྟངས་ཅིག་གསུངས་སོང་བ། ཨ་རིའི་དོན་ཁང་ནང་ལོགས་ལ་སྔས་མ་དུ་སྐད་འབོད་བྱུང་བ་རེད། དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་དེ་དུས་ཨ་ནི་སྲིད་སྐྱོང་མ་རེད་དེ། དེའི་སྐབས་སུ་ལ་སྐད་འབོད་འདི་ང་ལ་རྒྱག་ཡོད་མ་རེད། ངས་ཀྱིས་ག་རེ་བྱས་ནས་ལབ་དགོས་ཀྱི་རེད་ཟེར་ནས་གསུངས་སོང་བ། ཕྱག་ལས་གནང་མཁན་རྒན་རབས་པ་མང་པོ་ཞེ་པོ་ཅིག་བློ་ཕམ་ཞེ་པོ་གནང་སོང་། དེ་འདྲས་མ་རེད། དེ་སོང་ཙང་གང་ལྟར་ང་ཚོའི་གི་སྒྲིག་འཛུགས་ཀྱི་ཨ་ནི་དམངས་གཙོ་གི་སྲ་བརྟན་ལ་གནོད་ཡ་ཡོང་གི་ཡོད་ན། དེ་ལ་དགོངས་པ་བཞེས་པའི་ཐོག་ནས་ལས་ཀྱི་སྣེ་མོ་བ་གི་ཐོག་ནས་འགན་ཡག་པོ་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད། དེ་སོང་ཙང་འདིའི་གི་གནས་སྟངས་ལ་དངོས་ཡོད་ཀྱི་གནས་སྟངས་ཐོག་ནས་མི་མང་གིས་གནང་ཆོག་ཡིན་ན་རེད། འཛིན་སྐྱོང་ནང་ལོགས་ང་རང་ཚོ་གྲོས་ཚོགས་ནང་ལོགས་བཀའ་མོལ་གནང་ཆོག་ཡིན་ན་རེད། ང་ཚོའི་དམངས་གཙོ་སྒྲིག་འཛུགས་ལ་གནོད་ཡ་གི་གནས་སྟངས་ཅིག་ཡོང་གི་ཡོད་ན་དེ་འདྲས་མ་ཡོང་བ་འབོད་སྐུལ་ཞུ་ཡ་དེ་ང་ཚོ་ཚང་མའི་འགན་རེད། ངས་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དམངས་གཙོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་གྲོས་ཆོད་ཀྱི་ཐོག་ནས་ནས་བགྲོ་གླེང་འགྲོ་གི་ཡོད་དུས། ད་སོ་སོ་དེ་བསམ་ཚུལ་ཁ་ཤས་ཞུ་ཡ་ཡིན། རྩ་བའི་གི་འདི་གི་གྲོས་ཆོད་འཁྱེར་དགོས་ཡ་དེ་ཡང་རྒྱུ་མཚན་རྒྱབ་ལྗོངས་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་འདིའི་ཐོག་ལ་ད་ལྟ་བགྲོ་གླེང་ཆ་ཤས་ལེན་མཁན་རྣམ་པ་ཚོ་ཡིན་ན་དེ་ལ་རྒྱུ་མཚན་མང་པོ་ཡོད་རེད་བསམ་གྱི་འདུག་ད་སོ་སོ་གིས་ག་རེ་ཞུ་ཡ་ཡོད་ཟེར་ན། ང་ཚོ་འདི་ཕྱོགས་བསྐྱོད་འགྲོ་ཡ་དེ་ས་གནས་ཀྱི་ཅིག་གཞིས་ཆགས་ང་རང་ཚོ་བོད་མིའི་གཞིས་ཆགས་གཅིག་པོ་རེད་བསམ་གྱི་མི་འདུག་སོ་སོ་ཡིན་ན་ད་ལྟ་བར་དུ་སྤྱི་འཐུས་ཡར་ལངས་བྱས་ནས་ད་ལྟ་བར་དུ་ཨ་ནི་ས་གནས་མ་གཅིག་པ་སོ་སོ་ག་བ་འཁེལ་བ་དེ་ལ་གང་ལྟར་མ་གཅིག་པ་ཅིག་སོང་ཡོད། དེའི་གི་སྐབས་སུ་ཡིན་ན་ས་གནས་མངའ་སྡེ་ཁག་གི་ཡིན་ན་ཅིག་དཔོན་རིགས་ཁོ་རིམ་པས་ཐུག་འཕྲད་བྱས་ནས་དེ་ཚོའི་གི་ཐོག་ལ་ཡང་དེའི་གི་གཤམ་འོག་གི་ཁྱབ་ཁོངས་སུ་ཡོད་པའི་ང་ཚོ་བོད་མིའི་གི་ག་རེ་ཟེར་ན་སློབ་གྲྭ་ཁག་ལ་མཐོ་སློབ་ཁག་ཡིན་ན་འདྲ་གཞིས་ཆགས་ཡིན་ན་འདྲ་དེ་འདྲའི་མང་པོ་ཅིག་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ང་ཚོ་གི་ཅིག་གང་ཟག་སོ་སོ་ལ་ནུས་པ་ཡོད་མེད་མ་ཡིན་པ་ཨ་ནི་ང་ཚོ་ཅིག་སྡིངས་ཆ་ཅིག་དང་མིང་ཆེན་པོ་ཅིག་འཁྱེར་བསྡད་ཡོད་དུས་དེ་ཕ་ཡའི་དཔོན་རིགས་ཁག་ཐུག་དུས་ཁོ་དེ་མ་འདྲ་བ་ཅིག་ཡོང་གི་རེད། བྱས་ཙང་དེ་འདྲའི་གི་ཐོག་ལ་བདེ་སྡུག་ཞུ་ཡ་དང་དེའི་གི་དཀའ་སེལ་མང་པོ་ཅིག་ཡོང་གི་ཡོད་པ་ངས་དེ་གནད་འགག་ཆེན་པོ་ཅིག་བརྩི་གི་ཡོད། བྱས་ཙང་དེ་གཅིག་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ཅིག་ད་གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ན་འདྲ་གང་ལྟར་བཀའ་ཤག་སྒྲིག་འཛུགས་ཀྱི་ཐོག་ལ་ཡིན་ན་འདྲ་གང་ལྟར་དེའི་གི་ལས་དོན་བྱེད་ཕྱོགས་དེ་ཚོ་གི་ཐོག་ལ་ཡིན་ན་ང་ཚོ་མི་མང་ཆ་ཚང་གིས་རྟོགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཚོ་ལ་འགྲེལ་བཤད་རྒྱག་དགོས་ས་ལ་འགྲེལ་བཤད་ཨ་ནི་ཕར་ཚུར་གང་ལྟར་ཁོ་སྐད་ཆ་བཤད་ས་དེ་འདྲའི་གི་གོ་བསྡུར་སྦྱོང་བཤད་བྱེད་ས་ཅིག་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ན་ད་ཁོ་ཕྲ་ལ་ཕྲན་བུའི་གི་ཅིག་ངོ་རྒོལ་དང་དེ་འདྲ་ཡོང་གི་ཡོད་རེད། དེ་ཧ་གོ་གི་ཡོད། སོ་སོ་ཡིན་ན་འགྲོ་ས་དེ་ཚོ་ཡིན་ན་ངོ་རྒོལ་མང་པོ་བྱས་སོང་། བྱེད་མཁན་བྱེད་ཀྱི་རེད། དེ་ཁོ་སྤྱིར་བཏང་སོ་སོའི་གི་མང་གཙོའི་གི་ཁོ་གཞི་རྩའི་གི་ཁོ་ཐོབ་ཐང་ཅིག་དང་དེ་འདྲའི་ངོས་འཛིན་བྱེད་དགོས་མ་གཏོགས་དེ་ལ་གང་ཡང་ཞུ་གི་མེད། བྱས་ཙང་དེ་གི་བྱེད་ལུགས་བྱེད་སྟངས་ཐོག་ལ་ད་ངས་འགྲིག་མ་འགྲིག་འདི་འདི་གས་ཞུ་ཐུབ་ཡག་གི་མི་འདུག་བྱས་ཙང་དེ་དུས་ནི་སོ་སོ་ཡིན་ན་འདི་ལ་ང་ཚོ་ཁྱད་པར་དུ་སོ་སོ་ཡིན་ན་ཅིག་དངོས་གནས་ཕ་ཡའི་གཞིས་ཆགས་ཁག་ཡིན་ན་འདྲ་མཐོ་སློབ་ཁག་ཡིན་ན་འདྲ་སློབ་གྲྭ་ཁག་ཡིན་ན་འདྲ་དེ་ཚོ་འགྲོ་དུས་ངེས་པར་དུ་ཅིག་སློབ་གྲྭ་དེ་ཚོ་ལ་ཐུག་ཡག་དང་ཁོང་རྣམ་པ་ཡིན་ན་ཚད་ཅིག་མ་འཕྲོད་ན་དེ་ཚོ་ཡང་སེམས་ཤུགས་སྤར་ཡག་སྤོབས་པ་བྱེད་ཡག་དེ་འདྲའི་གི་ཐོག་ལ་མང་པོ་ཡོང་གི་འདུག་ལ། ད་ག་ནང་བཞིན་གི་ད་རེས་གོང་དུ་གསུངས་སོང་ཅིག་ཨ་ནི་ཅིག་མི་མང་གི་བདེ་སྡུག་ཡིན་ན་འདྲ་དེའི་ཐོག་ལ་ཏན་ཏན་ང་ཚོ་ཅིག་སྒྲིག་འཛུགས་ཀྱི་ཐོག་ལ་ཅིག་ད་ནུས་པ་མཉམ་སྤུངས་ཟེར་ན་འདྲ་གང་ལྟར་ང་ཚོ་གི་དེའི་ཐོག་ལ་མང་པོ་ཅིག་ཏན་ཏན་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ལ་སོགས་པ་གི་ད་གང་ལྟར་རྒྱུ་མཚན་མང་པོ་ཅིག་མཐོང་གི་འདུག་དེ་མཐོང་བའི་ཐོག་ནས་ད་ལྟ་ལོང་དེ་གི་དེ་རིང་དེ་གི་གྲོས་ཆོད་དེ་ལ་ཡིན་ན་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་ཟེར། དེ་བྱེད་དུས་ཨ་ནི་ང་ཚོ་ཡིན་ན་སོ་སོ་གི་ཡིན་ན་ད་གང་ལྟར་འདི་མུ་མཐུད་ལ་གནས་དགོས་ཡ་ཅིག་དང་ང་ཚོ་འདིའི་ཐོག་ལ་ཅིག་གང་ལྟར་འདི་ལ་རྒྱ་ཆེ་ཅིག་མ་ཐོབ་པ་ཡིན་ན་གང་ལྟར་ཁོ་ལོ་རེ་རེ་ལ་ང་ཚོ་སྤྱི་འཐུས་དེ་ཚོ་ད་མ་འགྲོ་མཁན་ཡིན་ན་སྤྱིར་བཏང་ཁོ་འགྲོ་མ་འགྲོ་སོ་སོའི་དབང་ཚད་རེད། མང་པོ་ཅིག་ཕེབས་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་ཁོ་ལས་དོན་གྱི་ཐོག་ལ་ཡིན་ན་འདྲ་གང་ཟག་སྤྱི་འཐུས་ཀྱི་ཐོག་ལ་དཀའ་ངལ་ཡོད་ཀྱི་རེད། དེ་ཡིན་ན་དངོས་གནས་ཆ་ཚང་ཅིག་ཕེབས་དགོས་ཡ་ཚོགས་གཙོ་སྒྲིག་འབུལ་གྱི་ལམ་སྟོན་ཕེབས་དགོས་རེད། ཨ་ནི་དེ་ནས་མ་བཀོད་ཁྱབ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་ཕེབས་དུས་ཨ་ནི་དེ་ཚང་མ་ལ་ཕེབས་ཐུབ་དགོས་ཡ། དེ་ང་ཚོ་ཚང་མའི་གི་ཁོ་ལྡོག་ཏུ་མེད་པའི་གི་འགན་འཁྲི་ཅིག་རེད་བསམ་གྱི་འདུག་ཐོག་མར་སོ་སོ་ཡར་ལངས་དུས་ནས་ང་ཚོ་དུས་ཚོད་ཡོད་ཟེར་ཡ་དང་ཨ་ནི་སོ་སོ་ཐུབ་ཀྱི་ཡོད་ཟེར་ཡ་དང་དེ་འདྲའི་གི་ཐོག་ལ་ཁས་ལེན་དམ་བཅའ་མང་པོ་ཅིག་ཐོག་ནས་ཕེབས་ཀྱི་ཡོད་པ་སོང་ཙང་ཡར་སླེབས་ཚར་བའི་རྗེས་སུ་སོ་སོ་དེ་ལ་འགན་འཁུར་ཡོད་པའི་ཐོག་ནས་ཨ་ནི་ཚང་མ་དེ་ལ་ཕེབས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨོ་ཐུགས་རྗེ་ཆེ། དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ང་ནི་འདིའི་ཐོག་ལ་དམིགས་བསལ་ཁ་གསལ་བོ་མེད་དུས་ཞུ་ཤེས་ཀྱི་མི་འདུག་སྟེ། གྲོས་ཆོད་གཏན་འཁེལ་གྱི་ཁ་ཚོན་གང་དུ་མ་སུ་ཤེས་ལ་འཕྲོས་བྱས་ནས་མ་བསམ་ཚུལ་ཅིག་ཞུ་འདོད་པ་བྱུང་སོང་། དེ་རྩོད་རྙོག་དང་རྙོག་དྲ་ཡོང་གི་འདུག་དེ་འདྲ་འགྲོ་ཡ་མི་འདུག་གསུང་ཡ་དེ། ཨ་ནི་ཉོན་མོངས་པ་མ་སྤངས་བར་དུ་ལ་རྙོག་དྲ་མེད་པ་རྩ་ནས་ཡོད་མ་རེད། འཁོར་བ་ག་འདྲ་ཡིན་ན་དམིགས་བསལ་དུ་ཆབ་སྲིད་ཀྱི་ར་བ་ཅིག་སྡིངས་ཆ་ཅིག་འདི་འདྲ་ཅིག་ལ་ཟེར་དུས་རྙོག་དྲ་མེད་ས་རྩ་ནས་འགྲོ་ས་ཡོད་མ་རེད། དེ་སྤྱིར་བཏང་གི་དགོས་ཀྱི་མི་འདུག་ལབ་མཁན་ཅིག་དང་དགོས་ཀྱི་འདུག་ལབ་མཁན་གཉིས་འདུག་ད་དགོས་ཀྱི་འདུག་ལབ་མཁན་དེ་ཚོ་ད་རུང་ཡག་ཆེ་གི་འདུག་ཁོང་ཚོ་ང་ཚོ་འགྲོ་དུས་སྐབས་ལ་ས་ཁུལ་ཆུ་མི་རྒན་པ་དེ་ཚོ་དངོས་གནས་མིག་ཆུ་བཏང་ནས་ང་ཚོ་ལ་ཁྱེད་རང་ཚོ་འདི་འདྲ་སླེབས་ཡ་དེ་དེ་རིང་དཔེ་དགའ་བོ་བྱུང་སོང་། རྒྱལ་བ་རིན་པོ་ཆེ་སྐུ་ཚབ་བོད་གཞུང་སྐུ་ཚབ་ཁྱེད་རང་ཚོ་ལ་བྱིན་རླབས་ཡོད་རེད་དང་ཁྱེད་རང་ཚོ་མཐོང་བ་དེ་ང་ཚོ་སྤོབས་པ་སླེབས་ཀྱི་འདུག་སེམས་ཤུགས་ཆག་གི་མི་འདུག་དེ་འདྲ་དངོས་གནས་ལབ་བསྡད་མཁན་འདུག་ད་མ་གཏོགས་གང་སྡུག་ཅག་རེ་རྐྱང་རྐྱང་ལབ་མཁན་རེད་མ་ཤེས། སྡུག་ཅག་རེ་རྐྱང་རྐྱང་ལབ་བསྡད་མཁན་དེ་ཚོ་ཡང་སྤྱིར་བཏང་གི་ཆོས་ཐོག་ནས་ཡང་སྐྱབས་འགྲོའི་བསླབ་བྱ་དང་འགལ་བསྡད་པ་མ་ཤེས་པ་དང་འཇིག་རྟེན་གྱི་ཡ་རབས་སྤྱོད་བཟང་འགལ་བསྡད་མཁན་དངོས་གནས་ཆགས་བསྡད་རེད། སྐྱབས་འགྲོའི་བསླབ་བྱ་ནང་ག་རེ་བཤད་པ་རེད་ཟེར་ན། ང་རང་ཚོ་ད་ལྟ་ངོ་རྒོལ་བྱེད་བསྡད་མཁན་མང་ཆེ་བ་དེ་ཚོ་ཅིག་ སོ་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 རང་ཚུགས་མ་ཟིན་པ་ཅིག་དང་མི་འཇུག་སྐུལ་བྱེད་རྒྱག་པ་འདྲ་བོ་དང་། དེ་ནས་ལྷག་པར་དུ་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་དང་ཨ་ནི་དེ་འདྲ་གི་རྒྱལ་ཞེན་མེད་དེ་ངས་དེ་འདྲའི་རྐྱང་རྐྱང་འདྲ་བོ་ཅིག་རེད་བསམ་པ་ང་རང་གིས་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད། དཔེར་ན་ད་སྔོན་མ་ཡང་ང་རང་ཚོ་དངོས་གནས་ཀྱི་བོད་བསྟན་སྲིད་མི་རིགས་ཀྱི་ཐོག་ལ་བསམ་གྱིས་མི་ཁྱབ་པའི་པཎ་ཆེན་རིན་པོ་ཆེ་ལ་སོགས་པ་ངོ་རྒོལ་བྱེད་མཁན། དེ་བཞིན་དུ་ད་ལྟ་ངོ་རྒོལ་བྱེད་དེ་མང་ཆེ་ཡ་གཅིག་བླ་མ་དང་དེ་འདྲ་གི་སྤྲུལ་པའི་སྐུ་དང་དགེ་འདུན་པ་འཕགས་པའི་དགེ་འདུན་གྱི་སྡེ་ལ་དེ་འདྲ་ཅིག་སྐུར་འདེབས་བྱེད་དེ་ཡང་དེ་གི་རྒྱུ་རྐྱེན་ལ་བརྟེན་ནས་བཙན་བྱོལ་ནང་ད་ལྟ་ང་ཚོ་གནས་སྟངས་ག་འདྲ་ཆགས་འདུག་ད་དགེ་འདུན་པ་ཕལ་ཆེར་མི་འདུག་ཡག་ངེས་དེ། དེ་ཚོས་བསླབ་བྱ་སྐྱབས་འགྲོའི་བསླབ་བྱ་མ་ཤེས་པའི་རྒྱུ་མཚན་ག་རེ་ཟེར་ན། སྐྱབས་འགྲོའི་བསླབ་བྱ་ནང་ལ་ག་རེ་ཤེས་པ་ཟེར་ན། གོས་དམར་སེར་ཚུན་ཆོད་ལ་ཡང་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་དགོས། ཡི་གེ་ན་གྱི་ཚུན་ཆོད་ལ་ཆོས་དཀོན་མཆོག་དགེ་འདུན་བཞག་དགོས་དང་། ཨ་ནི་སྐུ་གཟུགས་ཚ་ཚ་ཚུན་ཆོད་ལ་སངས་རྒྱས་དཀོན་མཆོག་འདུ་ཤེས་བཞག་དགོས་ཡ་ལ་སོགས་པ་དེ་འདྲ་གསུངས་ཡོད་ར། དེ་ད་ལྟ་དེ་ཚོ་དངོས་གནས་དེ་འདྲ་བྱས་ཡོང་དུས་དེའི་སུ་གི་ཅིག་ཆོས་འཇིག་རྟེན་གཉིས་ཀ་ཐོག་ནས་ཨ་ནི་འགལ་བསྡད་པ་འདྲ་བོ་ཅིག་གང་ཡང་མ་ཤེས་པ། ད་སྔོན་མ་པཎ་ཆེན་རིན་པོ་ལ་སོགས་པ་ངོ་རྒོལ་བྱས་ཏེ་དེ་ཚོ་རིག་རྫུན་ལབ་ན་རེད། དེ་ནས་ས་བོན་ལབ་ན་རེད། དེ་བག་ཆགས་འདྲ་བོ་དེ་ད་དུང་ཡང་ལྷག་བསྡད་པ་འདྲ་ཅིག་ངོས་འཛིན་ཞུ་གི་ཡོད། དེ་ཡིན་ཙང་ནས་འགྲོ་ཡ་དེ་ལ་དགོས་པ་རྒྱུ་མཚན་འདྲ་བོ་མཐོང་གི་འདུག་ཡིན་ན་ཡང་འགྲོ་ན་ཡང་འགྲོ་ལུགས་འགྲོ་སྟངས་ཅིག་དགོས་ཀྱི་འདུག་ད་ལྟ་ང་ཚོ་སྤྱི་འཐུས་ཀྱི་ས་ཁུལ་ཕྱོགས་ཕྱོགས་འགྲོ་དུས་བྱ་ངང་པ་གི་བུ་ཁྲིད་པ་ནང་བཞིན་འགྲོ་འགྲོ་བ་དང་དེ་འདྲ་བྱས་ན་ཏག་ཏག་བསྡད་ཀྱི་མི་འདུག་དྲན་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་སྐབས་13པའི་གྲོས་ཆོད་ཡིག་ཆ་ཅིག་རྩིས་མེད་བཏང་ཡ་ད་ག་ས་ནས་ཕར་ཕྱིར་འཐེན་བྱེད་ཡ་གི་གྲོས་ཆོད་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་སྐབས་13པའི་ཡིག་ཆ་ཨང་40པའི་གྲོས་ཆོད་འདི་ནང་ལོགས་ལ་གྲོས་ཆོད་འདི་ཕེབས་དགོས་ཡ་གི་རྒྱབ་ལྗོངས་འདི་སྐབས་13པའི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཚོགས་ཁོངས་སུ་ཕེབས་ནས་བཀའ་སློབ་ཅིག་གནང་། བཀའ་སློབ་འདི་སྙིང་དོན་འདི་གྲོས་ཆོད་འདི་ནང་འཁོད་ཡོད་རེད། ངས་སྔ་མ་ནས་བཤད་བསྡད་ཀྱི་ཡོད། སྤྱི་འཐུས་ཀྱི་ས་གནས་མི་མང་དང་འབྲེལ་བ་དེ་དཔེ་གལ་ཆེན་པོ་རེད། མི་མང་ངོས་ནས་ཡིན་ན་ང་ཚོ་ལ་སྤྱི་འཐུས་ཡོད་བསམ་པ་དང་བདེ་བ་སྡུག་བསྔལ་བཤད་ས་ཡོད་བསམ་པ་ཅིག་ཟེར་ནས་བྱས་ཙང་དེ་འདྲའི་ཅིག་གི་དགོངས་དོན་འོག་ནས་གྲོས་ཆོད་དེ་ཕེབས་པ་ཡིན་ཙང་ངས་གྲོས་ཆོད་དེ་ལ་གྲོས་ཆོད་དེ་ཕྱིར་འཐེན་བྱེད་ཡ་ལ་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་ཡིན་པ་ཡིན་ན་ཡང་ས་གནས་ལ་འགྲོ་བའི་སྐབས་སུ་མང་ཚོགས་ངོས་ནས་ཡང་དགོངས་པ་བཞེས་དགོས་ཡ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེའི་ངོས་ནས་ན་མང་ཚོགས་ལ་ལམ་སྟོན་གནང་ཡོད་པ་ནང་བཞིན་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་འདུག་ཡིན་པ་ཡིན་ན་ཡང་ད་མང་ཚོགས་ཀྱི་ལས་འགུལ་ཡོང་བསྡད་ཡ་དེ་ལ་ང་ཚོ་བསམ་བློ་བཏང་ས་གཅིག་འདུག་ས་གནས་ཀྱི་མང་ཚོགས་ཡོངས་རྫོགས་སྙིང་རྗེ་ད་རོང་བྱ་འགྲོ་འགྲོ་གྱི་མ་གཏོགས་ཆེ་དྲག་ཞེ་དྲག་མཁྱེན་གྱི་མི་འདུག་དེའི་ནང་ལ་སྣེ་ཁྲིད་མཁན་རེ་ཟུང་ཅིག་འདུག་དེ་ནས་བཀུར་འོས་སྤྱི་འཐུས་དེ་ཚོ་ཡིན་པ་ད་དཔེ་ཆ་བཞག་ན་ངས་ཕྱག་བྲིས་ང་གཉིས་མོན་གྷོ་འགྲོ་དུས་སྒང་ལ་སྤྱི་འཐུས་ལ་ངོས་ལེན་མེད་བྱས་ཟེར་ནས་ངོ་རྒོལ་བྱེད་འགྲོ་མཁན་བྱུང་སོང་། ད་ཁོང་ས་གནས་ལ་ཕེབས་དུས་སྒང་ལ་ངོ་རྒོལ་བྱེད་མཁན་མི་འདུག་གསུངས་སོང་། ད་དེ་འདྲའི་བཟོ་འདྲ་གནང་བསྡད་པ་ཡིན་ན་དེ་ནི་འཁྲུག་ཐེབས་འགྲོ་གི་འདུག་དཔེ་ཆ་བཞག་ན་ང་ཚོ་མོན་གྷོ་ལ་ཆ་བཞག་ན་ངས་ད་དེ་མི་དེ་གི་མིང་ལབ་བཞག་ན་གལ་མི་འདུག་ད་ལྟ་ག་རེ་ཟ། བུ་མོ་ཅིག་ཡོད་རེད་ཁོ་མིང་ལ། དཔའ་མོ་ལགས་ཅིག་ཡོད་རེད། དཔའ་མོ་ལབ་ཡ་དེ། དེ་སྔོན་ལ་བུད་མེད་ཚོགས་པ་ཚོགས་གཙོ་བྱས་ནས་སེ་འབྲས་ད་གདན་ས་གཉིས་དང་མི་མང་གི་ཆེ་མཐོང་འདྲ་བོ་ཡག་པོ་ཡོད་རེད། ཡིན་པ་ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དོལ་རྒྱལ་བ་དེ་ཚོས་ལྡི་ལི་ལ་ཁྲིམས་གཏུག་བྱས་པའི་ཉིན་མོ་དེ་ལ། ང་ཚོ་མོན་གྷོར་སེར་སྐྱ་གཉིས་ཀྱིས་དེ་ལ་ཡ་ད་ཨ་ནི་པའི་ངོ་རྒོལ་གྱི་ཚུལ་དུ་ཨ་ནི་ཚོང་ཁང་ཟ་ཁང་ཡོངས་རྫོགས་སྒོ་བརྒྱབ་པའི་ཉིན་མོ་དེ་ལ་དཔའ་མོ་གིས་ཆང་ས་བརྒྱབ་རེད། དེ་ཉི་མ་དེ་ནས་བཟུང་སྟེ་ས་གནས་མི་མང་གིས་དེ་ལ་གུས་བརྩི་ཁྱོན་ནས་ད་སྔས་མ་ཁོ་རང་བུད་མེད་ཚོགས་པའི་ཚོགས་གཙོ་ཡིན་པའི་ཁ་བདེ་བོ་འདྲ་ཅིག་ཡོད་རེད། ཚོགས་གཙོ་ཡིན་པའི་ཁ་ཐུག་གུས་བརྩི་ཆེན་པོ་ཡོད་དེ་ཉི་མ་དེ་ནས་བཟུང་སྟེ་ཁོ་རང་མཐོང་འགྲོ་ཆ་ཚང་བརླག་ད་རྗེས་ནས་ང་ཚོ་བར་དུ་ལ་ཏོག་ཙམ་གནས་སྟངས་འདྲ་བོ་ཅིག་མ་འགྲིག་པ་ཡོང་གི་འདུག་བསམ་དུས་ཁོ་ཕྱོགས་གཅིག་ལ་ལངས་ནས་ད་ཕྱོགས་གཅིག་གི་དཔེ་དེ་མི་དེ་སྲུང་སྐྱོབ་བྱེད་ཀྱི་ཡོད་མདོག་མདོག་བྱས་ནས་ཁོ་ཧུར་པོ་འདྲ་ཞུ་བྱེད་འོང་དུས་ཕྱོགས་གཅིག་གིས་ཁོ་བདག་པོ་འདྲ་བརྒྱབ་ནས་ང་ཚོ་ས་གནས་ལ་འགྲོ་དུས་སྒང་ལ་དེའི་གྲས་དེ་གི་སྣེ་ཁྲིད་ནས་ད་དཔེར་ན་བི་ལི་ཀོ་བི་ལ་ཆ་བཞག་ན་ཡང་ཨ་ནི་པད་མ་ཚང་བུ་མོ་དེ་རེད། ཁོ་རང་གི་དང་པོ་ནས་གཟིགས་སྤྱོད་ཆེན་པོ་འདྲ་བྱས་རྗེས་ནས་པཱ་ལགས་ཀྱི་གནས་སྟངས་དེའི་འོག་ནས་ཁོ་རང་དཔེ་མོ་གི་འགྲོ་ནས་མ་ཅིག་ཟ། ད་ནས་ཡང་དེ་གོ་སྐབས་དེ་བཟུང་ནས་ཁ་སང་སྣེ་ཁྲིད་དེ་གཉིས་དུས་ཚོད་རེད། སྤོ་མོ་དེ་ཚོ་ལ་བསླུ་བྲིད་འདྲ་བོ་བྱས་ནས་ང་ནི་ཁ་སང་ངས་དྲང་མོ་ཡིན་ད་ངས་སྐྱག་རྫུན་ཁྱོན་ནས་མེད། ང་སྙིང་རྗེ་སོང་། གཞི་ནས་ཡར་ཡང་བསམ་བློ་ཞིག་བཏང་ཡིན། ད་སྤོ་མོ་དེ་མགོ་ཆེ་ཚོད་ཡོད་མ་རེད། ང་གཉིས་གྲྭ་བ་གཉིས་དེ་ནས་མར་འགྲོ་ཡོད་རེད། ཁོ་རང་ཚོ་ངོ་རྒོལ་འདྲ་བོ་བྱས་ནས་སྙིང་རྗེ་བསམ་པ་བསམ་བློ་ཞིག་འཁོར་སོང་། ངས་རྗེས་ནས་སྤོ་མོ་དེ་ཚོ་དེ་དག་ལ་བརྟེན་ནས་ཉེས་པ་ཅིག་ཡོད་ན་ང་དེ་དུས་སྙིང་རྗེ་ཕྲན་བུ་ཅིག་སྐྱེས་པ་དེ་གི་བརྟེན་ནས་སྡིག་པ་དེ་མེད་པ་ཤོག་ཟེར་ནས་ངས་བསྔོ་སྨོན་ཡང་བྱས་པ་ཡིན། སྤོ་མོ་དེ་ཚོ་མི་གི་ཚིག་ཁ་རྒྱག་དུས་དཀོན་མཆོག་གསུམ་སྙིང་རྗེ་ང་ན་ཚ་བཟོ་སར་སང་སེམས་ཁྲལ་རེ་ལངས་སོང་། ཁོ་རང་ཚོ་ནི་ཁོང་ཁྲོ་ལངས་ནས་དཔེ་རྐུབ་བཀྱག་གནམ་ལ་གཡུག་དེ་འདྲ་བྱེད་ཀྱི་འདུག་བྱས་ཙང་ངས་གང་ལྟར་སྐབས་དེ་དུས་ཀྱི་སྤོ་མོ་དེ་ཚོ་ཁོང་ཁྲོ་ལངས་ཡས་ཉེས་པ་འདྲ་བོ་དེ་ཚོ་ང་རང་གི་སྙིང་རྗེ་གི་ཅིག་དག་ཐུབ་ཡག་གི་ང་རང་བསྔོ་སྨོན་དེ་བྱེད་ཐག་ཆོད་བྱས་ཡིན་ད། ལགས། བྱས་ཙང་དེ་འདྲ་ཡིན་དུས་གང་ལ་མི་རེ་ཟུང་ཅིག་གིས་སྣེ་ཁྲིད་ཀྱི་འདུག་མ་གཏོགས་ས་གནས་ལ་འགྲོ་དགོས་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་ཙང་ཨ་ནི་ངས་གྲོས་ཆོད་འདི་ལ་རྒྱབ་སྐྱོར་ཞུ་ཐུབ་མི་འདུག་ཞུ། དཔལ་ལྡན་ཚོགས་གཙོ་མཆོག་ད་གསུང་སྟངས་དང་འགྲོ་སྟངས་ག་པར་བལྟས་པ་ཡིན་ན་དོན་དག་གྲོས་ཆོད་དེ་རང་འཇགས་བསྡད་ཡ་རེད་ཤག་སྔོན་མ་ཡོད་པ་དེ། ཡིན་དུས་ངས་དེ་ལ་ཚིག་གཅིག་གཉིས་ཞུ་ཡ་ཡིན། ཁ་སང་ཆུ་ཅིག་ཞུས་ཡོད། མི་རེ་རེ་བཞིན་བྱེ་བྲག་པ་ལ་གས་ཞུ་ཡ་མེད། ཡིན་ན་ཐུགས་བསམ་བཞེས་དགོས་ཡ་དེ་ང་ཚོ་ཕྱོགས་བསྐྱོད་འགྲོ་ཡ་དེ། སྤྱི་འཐུས་རྒྱུན་ལས་དང་ཚོགས་གཙོ་རྣམ་པ་གི་ལམ་སྟོན་ཡོད་རེད། ཉི་མ་རེ་རེ་བཞིན་ལས་རིམ་ག་འདྲ་འགྲོ་དགོས་ཀྱི་ཡོད། མི་མང་གི་བདེ་སྡུག་ལ་གསལ་བཤད་ག་འདྲ་བྱེད་དགོས་ཡོད། དཔེར་ན་ང་རང་འདྲ་བོ་ཆ་བཞག་ན། ཚོགས་འདུ་ཅིག་ཚོགས་དེའི་ནང་ལ་ངོ་རྒོལ་རྒྱག་མཁན་ཡིན་ན་འདྲ་ཞི་བྱེད་དབང་གྲགས་ཀྱི་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ཁོ་ཞི་བྱེད་དབང་གྲགས་ཀྱི་ཐོག་ནས་ལན་ག་རེ་རྒྱག་དགོས་ཚང་མ་བརྒྱབ་ཚར་བ་དེ་ལས་དོན་ནང་ལ་བཀོད་ཡ་ཐབས་ཤེས་བྱེད་ཀྱི་མེད། ས་ནས་ལན་བརྒྱབ་ཡོད་ལ། ཡིན་ན་ང་རང་སྤྱི་འཐུས་མང་པོ་ཅིག་གིས་ཨ་ནི་སོ་སོ་དང་འདོད་པ་ཡོད་པ་གང་ཞིག་ལ་ཕར་ཕྱོགས་མི་དེ་གི་བྲིས་ཆོག་དེ་ཨུ་ཚུགས་རྒྱག་ནས་ལས་བསྡོམས་ནང་ལ་མང་པོ་བྲིས་བྱས་ཨ་ནི་དེ་གའི་འཁྲུག་ཐབས་དེ་ཡ་དེ་འདྲ་ཡོང་གི་འདུག་དེ་ཡང་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་ས་གནས་མི་མང་གི་བསམ་བློ་དང་བདེ་བ་སྡུག་བསྔལ་དང་ག་རེ་ཡོད་པ་ཡིན་ན་དེ་ཞུ་དགོས་ཀྱི་རེད། མ་ཞུས་ནས་རྒྱུགས་སོང་ན་འགྲིག་གི་མ་རེད། དཔེ་ཅིག་བཞག་ཡིན། ད་ང་རང་རང་ལ་དཔེ་བཞག་ན་ཡང་དེ་ངས་ཆེ་བ་དང་དེ་འདྲ་གས་བཤད་ཀྱི་མེད། ད་དངོས་ཡོད་གནས་ཚུལ་ཅིག་བཤད་ཀྱི་ཡོད། 2014ལོ་ང་མོན་གྷོ་དུ་ཕྱིན་པ་ཡིན། མི་མང་500ལྷག་ཙམ་ནང་ལ་སྐད་ཆ་བཤད་པ་ཡིན། རྗེས་ནས་དྲི་བ་དྲི་མཁན་མི་འདུག་གཅིག་རག་མ་བྱུང་། ཨ་ནི་མཇུག་ལ་ མི་གཅིག་གིས་ཨ་ནི་ཨ་ཅག་ཅིག་ཡོད་རེད་ཟེར་གྱི་འདུག་རྟག་པར་རེད་ཀྱི་སྐད་ཆ་དྲི་བ་དྲིས་བསྡད་མཁན་དེ་ལ་ཨ་ནི་ཁྱེད་རང་གིས་དེ་རིང་དྲི་བ་དྲིས་མ་སོང་བ་དྲིས་དགོས་ཀྱི་རེད་བ་ཟེར་ལབ་དུས། ཨ་ལས། སྐུ་ཞབས་སྟོད་འགག་སྔོན་པོ་གོན་མཁན་དེ་ད་གྲོས་ཚོགས་ནང་ལ་ག་དུས་ཡིན་ན་ཡང་ཞང་ཞང་ག་རེད་དོ། ང་ཚོས་གླགས་ག་བ་འཁེལ་གི་རེད་ལབ་གི་འདུག་ལབ་ཟེར། དེ་ཡིན་དུས་ཕལ་ཆེར་ཁོ་ཚོ་གི་དྲི་བ་དེ་དངོས་གནས་རེད་མི་འདུག་བསམ་བསམ་ཅིག་ང་ལ་དེ་དུས་ཚོར་སྣང་ཅིག་སླེབས་སོང་། ཁྱེད་ཁ་གཏད་བཅག་ཡག་གི་བཟོ་འདྲ་བོ་ཅིག་མིན། དངོས་གནས་དཀའ་ངལ་བདེ་སྡུག་བཞག་གི་ཡོད་ན་བསམ་བསམ་བྱུང་སོང་། དེ་ཡིན་དུས་དེ་ལ་ཐུགས་བསམ་བཞེས་ཀྱི་འདུག་ཨ་ནི་ང་ཚོ་སྤྱི་འཐུས་རྣམ་པ་ཡང་ས་གནས་ག་བ་ལ་དགོས་པ་ཡིན་ན་དེར་འགྲོ་ཡ་དེ་གལ་ཆེན་པོ་རེད། ང་ས་གནས་དེ་ལ་འགྲོ་མ་མྱོང་། ང་ལ་དེ་ལ་འོས་ཤོག་མང་རག་གི་རེད་ཟེར་ཡ་བཟོ་འདྲ་བོ་དེ་མ་བྱས་ན་ཡག་པོ་འདུག་ཨ་ནི་མཐའ་མ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་རིམ་རྣམ་གཞག་ཅིག་བཏོན་ནས་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་གནང་བ་རེད། མི་བྱེ་བྲག་པ་ཡིན་ན་འདྲ་ཆོལ་ཁ་བྱེ་བྲག་པ་མིང་མ་འབོད་གསུང་ཡ་དེ་ལ་དང་ལེན་ཞུ་གི་ཡོད། ཡག་པོ་འདུག་དེ་ནང་བཞིན་གྱི་དེ་ནས་སྤྱི་འཐུས་གཅིག་གིས་གཏམ་བཤད་གནང་ཡ་ལ་ཡང་རྦད་དེ་ཕྱོགས་བསྐྱོད་ལ་ལུས་འགྲོ་དགོས་མ་འགྲོ་ན་ཨ་ནི་ཡིག་ཆ་ཚང་མ་རྩིས་མེད་བཏང་དགོས་པ་རེད། མི་མང་བསྡད་ཡོང་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད་ཟེར་ཡ་གི་བཟོ་འདྲ་བོ་དེ་ཚོ་ཡང་མཉམ་དུ་ཨ་ནི་གཅིག་པ་ཆགས་འགྲོ་གི་རེད་ད་ཟེར་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་དང་འབྲེལ་བའི་ཐོག་ནས་དེའི་གྲོས་གླེང་མཉམ་ཞུགས་བྱས་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་རང་ཚོ་གྲོས་ཆོད་ནང་ལ་བཀོད། སྔོན་གླེང་འདི་ནང་ལ་བཀོད་བཞག་པའི་གི་གནད་དོན་འདྲ་བོ་དེ། སྤྱི་འཐུས་སྒེར་གང་ཟག་ཁོ་རང་གཅིག་པུ་ཙམ་གྱི་ཉམས་མྱོང་མ་ཡིན་པ་སྤྱི་ཡོངས་ཀྱི་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ད་ལྟ་དྲ་རྒྱ་འཁྲུག་པོའི་གི་དུས་ཚོད་ཅིག་རེད། འདི་འབྲེལ་བའི་ཐོག་ནས་མཐོང་བའི་གི་གནས་ཚུལ་ལ་གཞི་བཞག་པའི་ཐོག་ནས་མྱོང་ཚོར་དེ་ལ་གཞི་བཞག་པའི་ཐོག་ནས་གྲོས་ཆོད་འཁྱེར་སླེབས་པ་ཅིག་དང་ཀུན་སློང་དེ་ག་རེ་ཞུ་དགོས་རེད། བཟང་པོ་ཐོག་ནས་འཁྱེར་བ་ཅིག་སོ་སོ་ངོས་ནས་ངོས་འཛིན་ཞུ་གི་ཡོད། ངས་ག་རེ་མཐོང་གི་འདུག་ཞུ་བ་ཡིན་ན་ད་ལྟ་བར་དུ་སྤྱི་འཐུས་ཡར་སླེབས་བྱས་ས་གནས་ཁག་ལས་བསྐྱོད་ག་བ་ལ་བྱུང་བ་ཡིན་ན་ད་ག་རང་ལ་འགྲོ་ཡ་གི་གོ་སྐབས་བྱུང་སོང་། ས་ཆ་དཀའ་ལས་ག་ཚོད་བྱུང་ཡོད་པ་ཡིན་ནའི་དེ་ལ་འགྲོ་ཡ་གོ་སྐབས་བྱུང་སོང་། དེའི་བརྒྱུད་ནས་མྱོང་ཚོར་ག་རེ་བྱུང་ཞུ་ན་སྐབས་རེ་ས་གནས་ས་ཐོག་ལ་མི་མང་རེ་ཟུང་གིས་གང་ཟག་ཁ་ཤས་ཅིག་གིས་ཆབ་སྲིད་པ་ཁ་ཤས་ཅིག་གི་ངན་ཇུས་འོག་ལ་འགྲོ་བྱས་ཅིག་འདྲ་མི་འདྲ་བཤད་མཁན་བྱུང་གི་འདུག་སོ་སོ་འགྲོ་བ་ཡིན་ན་མྱོང་ཚོར་དེ་སོ་སོ་འཁྱེར་བའི་ཐོག་ནས་སྒེར་གྱི་འཚར་ལོངས་དང་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཀྱི་བརྒྱུད་རིམ་ལ་འཚར་ལོངས་ཅིག་ལ་ངོས་འཛིན་ཞུ་བའི་ཐོག་ནས་ད་ལྟ་བར་དུ་འགྲོ་བསྡད་པ་ཡིན་ཡང་ད་ལྟ་ཡིན་པ་ཡིན་ནའི་ད་ལྟ་གྲོས་ཆོད་དེ་ལ་ཡང་རྒྱབ་སྐྱོར་ཞུ་ཐུབ་མི་འདུག་ཞུ་ཡ་ཡིན། མུ་མཐུད་ནས་ཉན་འདོད་ཡོད། མུ་མཐུད་ནས་ཅིག་བཤད་ཡས་འདུག་ན་དེ་ལ་ཁ་གཏད་བཅག་འདོད་ཡོད། ད་ལྟ་བར་དུ་ང་རང་ཚོ་འདིར་གྲོས་ཚོགས་འཐུས་མི་ཡོད་བསྡད་མཁན་ཚང་མས་སོ་སོའི་གི་འཇོན་ཐང་ལ་གཞི་བཞག་པའི་ཐོག་ནས་འཇོན་ཐང་ལ་གཞི་བཞག་པའི་ཐོག་ནས་ལས་འགན་ཞིག་སྒྲུབ་དགོས་རེད། བྱས་ཙང་དེ་འདྲ་ཡོད་དུས། ག་རེ་ཞུ་དགོས་རེད། ང་ཚོ་སྤྱི་ཚོགས་ནང་ལ་ཁྱད་ཅིག་ག་རེ་འདུག་ཞུ་ན་ད་དམངས་གཙོའི་སྤྱི་ཚོགས་ཆགས་བསྡད་ཡོད་རེད། དམངས་གཙོའི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་མང་གི་འགན་འཁྲི་ཆེན་པོ་ཞེ་པོ་ཅིག་ཡོད་རེད། མི་མང་གི་གཙོ་བོ་དེ་ངས་དཀའ་ངལ་ག་རེ་མཐོང་འདུག་ཞུ་བ་ཡིན་ན་དམངས་གཙོ་ལབ་ཡ་དེ་མགོ་མ་ཚོས་པའི་དཀའ་ངལ་ཅིག་རེད་ཤག་བྱས་ཙང་ང་རང་ཚོ་ཟབ་སྦྱོང་མང་པོ་ཞིག་གནང་གི་ཡོད་རེད། རྒྱབ་སྐྱོར་ཞུ་གི་ཡོད་རེད། སྔོན་རྩིས་བཀའ་འཁྲོལ་ཚང་མ་ཕུལ་གྱི་ཡོད་རེད། མཉམ་པོ་དམངས་གཙོ་དང་འབྲེལ་བའི་ཐོག་ནས་ཟབ་སྦྱོང་གནང་ཡ་གི་དུས་ཚོད་སླེབས་འདུག་ཞུ་ཡ་ཡིན། དངོས་ཡོད་ཀྱི་དམངས་གཙོ་ག་རེ་ཅིག་ང་ཚོ་མགོ་མ་ཚོས་པ་ཡིན་ན་འཛམ་གླིང་ནང་ལ་ཡོད་བསྡད་མཁན་དམངས་གཙོ་མང་པོ་ཞེ་པོ་ཅིག་གིས་ད་ལྟ་དཀའ་ངལ་འཕྲད་པའི་སྐབས་སུ་རེད། ད་ལུང་པ་དེ་ཚོ་མིང་ཐོན་གྱི་མེད། ཡིན་པ་ཡིན་ན་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ངོས་ནས་དམངས་གཙོའི་གི་སྤྱི་ཚོགས་ཅིག་སྐྱབས་མགོན་རིན་པོ་ཆེས་གསོལ་རས་གནང་བཞག་པའི་དམངས་གཙོའི་སྤྱི་ཚོགས་ཤིག་ནང་ལོགས་ལ་འགན་མ་འཁྱེར་བ་ཡིན་ན་རྙོག་དྲ་མང་པོ་བྱུང་གི་རེད། འདི་ནང་བཞིན་ད་རེས་གྲོས་ཆོད་འདི་བསྣམས་ཕེབས་པ་ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་ཚོ་གྲོས་ཆོད་ཅིག་ལ་གཞི་བཞག་པའི་ཐོག་ནས་གྲོས་ཚོགས་འདི་ནང་ལོགས་ལ་ཐག་གཅོད་གནང་གི་ཡོད་རེད། གྲོས་ཚོགས་ནང་ལོགས་སྤྱི་མོས་འམ་མང་མོས་ཀྱི་ཐག་གཅོད་བྱུང་གི་ཡོད་རེད། དེ་ལ་གཞི་བཞག་པའི་ཐོག་ནས་ང་རང་ཚོ་གིས་སོ་སོའི་སྒེར་གྱི་རྒྱབ་སྐྱོར་ཡོད་མེད་ལ་མ་ལྟོས་པར་མདུན་སྐྱོད་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་གྲོས་ཆོད་དེ་ལ་ཡང་མུ་མཐུད་བདག་པོ་རྒྱག་ཡ་ཡིན་པ་ཡིན་ན་ཡང་ན་བདག་པོ་རྒྱག་ཡ་མེད་ཡོད་ན། དེ་ལ་འགྲོ་སྟངས་ཅིག་ག་རེ་ཡིན་པ་ཕྱིར་འཐེན་ག་འདྲས་བྱེད་དགོས་ཡོད་པ་དེའི་གི་ད་རེས་སློབ་གསོ་ཅིག་ཐེབས་སོང་བསམ་པའི་ཐོག་ནས་འདི་ནང་བཞིན་ང་ཚོ་སྤྱི་ཚོགས་ཙམ་མ་ཡིན་པར་གྲོས་ཚོགས་ར་བ་དེ་ནང་ལོགས་ཞུགས་མཁན་ཚོ་ལ་ཡ། གྲོས་ཚོགས་ཅིག་ག་རེ་ཟེར་གྲོས་ཆོད་ཅིག་ཕྱིར་འཐེན་བྱེད་པ་ཡིན་ན་བྱེད་སྟངས་ག་འདྲས་ཡིན་མིན་ཐོག་ལ་ང་ཚོ་སློབ་གསོ་ཞིག་ཐེབས་སོང་བསམ་པའི་ངའི་བསམ་པ་ད་ལྟ་ཡག་པོ་བྱུང་བསམ་གྱི་འདུག་བྱས་ཙང་གྲོས་ཆོད་བསྣམས་ཕེབས་པ་ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་12པ་དང་འབྲེལ་བའི་བསམ་ཚུལ་ཁ་ཤས་ཞུ་ཡ་ཡོད། ད་དེ་རིང་གྲོས་ཆོད་འདི་ཡིན་ན། སྤྱི་འཐུས་རྣམ་པ་ནས་ཕྱོགས་བསྐྱོད་དང་འབྲེལ་བའི་སྒང་ལ་གྲོས་ཆོད་ཅིག་འཁུར་ཡོང་གི་ཡོད་རེད། དེ་ཡིན་དུས་ན་སོ་སོ་ཡིན་ན་སྤྱི་འཐུས་གསར་པ་ཅིག་མ་རེད། རྙིང་པ་ཅིག་མ་རེད། གང་ལྟར་སྐབས་16པའི་སྐབས་ནས་ཡར་སླེབས། ད་འདོད་མོས་མེད་བཞིན་དུ་སྤྱི་ཚོགས་འདིའི་ནང་སླེབས་པ་རེད། སླེབས་པའི་སྐབས་ལ་ཡང་ས་གནས་ལ་འཚམས་གཟིགས་དང་ཕྱོགས་བསྐྱོད་ཕྱིན་པ་ཡིན། དེའི་སྐབས་ལ་ཡང་ད་ས་གནས་ལ་འགྲོ་བའི་གནས་སྐབས་ན་ནད་པ་ཉམ་ཐག་འོ་རོ་ཉམ་ཐག་དེ་འདྲ་ཡོད་ཐུག་པའི་གནས་སྐབས་མིག་ནས་མཆི་མ་འདོན་ཡོང་པའི་གནས་སྐབས་ན་དངོས་གནས་ཤ་ཚ་སྙིང་རྗེ་བྱམས་ནས་སོ་སོའི་པ་ཁུག་ནང་གང་ནས་ཡིན་ན་ག་ལེ་གང་ཐུབ་ཀྱི་ཅིག་གི་རོགས་རམ་འགྲོ་བྱེད་མྱོང་ལ་བྱེད་པ་ནང་བཞིན་ཉམ་ཐག་ཅིག་ཡིན་དུས། ཕྲན་བུ་ཕྲན་བུ་ཞིག་ཡིན་ན་ཡང་ཕན་ཐོགས་འདུག་དེ་ག་ནང་བཞིན་དེ་སོ་སོ་དང་འབྲེལ་ཡོད་ཀྱི་བླ་ཆེན་ཡིན་ན་འདྲ་དོ། ད་ཅིག་ཚོང་པ་ཡིན་ན་འདྲ་དེ་ཚོ་དང་འབྲེལ་ནས་ཡང་ག་ལ་གང་འཚམ་གྱི་མི་ཁ་ཤས་ལ་ཕན་ཐོགས་བྱུང་སོང་། སྐབས་16པའི་སྐབས་ལ་ཡང་ཅིག་སོ་སོའི་ས་གནས་ལ་འགྲོ་བ་དེ་དོ་སྣང་ལྡན་པ་ན་བྱུང་སོང་ཨ་ན་བསམ་སོང་། ཡིན་ན་ཡང་དེ་ནས་ད་སྐབས་17པའི་སྤྱི་འཐུས་ལྷན་ཚོགས་དེ་ཡར་སླེབས་འོང་པའི་གནས་སྐབས་ནས་བཟུང་སྟེ་ད་ང་ཚོའི་སྤྱི་ཚོགས་འདི་ཆབ་སྲིད་ཀྱི་རླུང་བུ་ནག་པོ་ཅིག་གིས་ཨ་ནི་དབུར་བསླངས་པ་རེད། དེ་ཡང་ནི་གཞི་རིམ་མང་ཚོགས་མ་རེད། འདི་འགོ་བཙུགས་ནོ་ང་ཚོ་འགོ་བ་ཚོས་ཨ་ནི་སྤྱི་ཚོགས་ནང་དང་པོ་རླུང་བུ་དེ་མ་བརྒྱབ་སོང་། དེ་ལ་ཡང་ང་ལ་ཡང་བདེན་དཔང་ཐོ་མང་པོ་ཅིག་བརྒྱབ་ཡོད། བརྙན་ཡང་ཡོད། དཔང་རྟགས་ཆ་ཚང་བ་ཡོད། ཡིན་ན་ད་དུས་ཚོད་མེད་པའི་ཆ་ནས་འདི་ཚང་མ་བཤད་མེད། དེ་ཡིན་དུས་དེ་རིང་གི་གྲོས་ཆོད་འདི་ལ་བསམ་བློ་བཏང་བ་ཡིན་ན་ངས་དཔེ་ཅིག་དྲངས་ན་ཤིག་ལ་སྤྲོ་ལངས་ནས་དུག་ལོག་མེ་ལ་བསྲེགས་ཟེར་ཡ་ཅིག་ཡོད་རེད། དེ་འདྲ་ཆགས་འགྲོ་གི་འདུག་བསམ་གི་འདུག་འདི་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་དེ་ཡང་ནི་སྤྱི་ཚོགས་ཀྱི་རྙོག་དྲ་སློང་མཁན་དེ་ཡང་ནི་མི་མང་གི་ཡང་ནི་བརྒྱ་ཆ་1ག་ཚུད་ཀྱི་ཡོད་མ་རེད། དེ་ཡང་ནི་མང་ཚོགས་དེ་ཉིད་ལ་བསམ་བློ་བཏང་བ་ཡིན་ན་ཡང་ནི་ཆབ་སྲིད་ཀྱི་གོ་རྟོགས་མེད་པ། གཞི་རིམ་གྱི་ཤེས་ཡོན་མེད་པ། སེམས་ཁམས་ལ་ ན་ཚ་ཡོད་པ་ཟེར་དགོས་ན་སེམས་ཁམས་ཐང་ཐང་མེད་རྒྱུ་གོ་མིའི་སྤྱི་ཚོགས་ཅིག་ཆགས་འདུག་ས་ཆ་ག་བ་འགྲོ་བའི་གནས་སྐབས་ན་ཡང་ནི་སྒང་ནས་མར་རྡ་རམ་ཤ་ལ་ནས་མར་ལུང་པ་ཅིག་བཏང་ནས་གཅིག་གཅིག་གཅིག་ཕར་འགྲོ་འདུག་ད་གཅིག་གཅིག་གཅིག་བཤད་གཉིས་གཉིས་གཉིས་བཤད་ཟེར་ལམ་སྟོན་བྱེད་མཁན་ཡོད་པ་ཡང་གོ་སོང་མཐོང་སོང་ཚོར་སོང་། དེ་འདྲ་ཡིན་དུས་ང་ཚོ་མི་ཐང་ཐང་མེད་ཀྱི་གཅིག་གཉིས་ཅིག་ལ་གཞི་བཞག་ནས་བཙན་བྱོལ་སྤྱི་ཚོགས་ཀྱི་གཞི་རིམ་གྱི་མང་ཚོགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བར་གྱི་འབྲེལ་བ་བྱས་ན་ཏག་ཏག་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ད་ང་ཚོ་བསམ་གཞིག་དགོས་ཡ་དེ་ག་རེ་ཟེར་ན་གཞི་རིམ་མང་ཚོགས་ནང་འགྲོ་བའི་གནས་སྐབས་ན་ག་རེ་ཁོ་རང་ཚོ་དགོས་པ་རྒྱུ་མཚན་གང་བཤད་ཡོད་མ། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་ཡིན་པ། རྒྱ་མིའི་སོ་པ་ཡིན་པ། གནས་ཆུང་ཆོས་སྐྱོང་ལ་ཁ་བཏང་མཁན་ཡིན་པ་ད་དེ་རེད། དེ་ང་ཚོ་གྲོས་ཚོགས་འདི་ན་དེ་བཤད་ཀྱི་ཡོད་ད། དངོས་གནས་བཤད་ན་ང་ཚོ་སྤྱི་ཚོགས་འགྲོ་བའི་གནས་སྐབས་ན་རིགས་ལམ་དང་རིགས་ལམ་བསྡུར། གྲོས་ཚོགས་ནས་རིགས་ལམ་དང་རིགས་ལམ་བསྡུར་ནས་བོད་མི་རིགས་ཀྱི་ད་ག་རེ་ཟེར་དགོས་རེད། བདེ་དོན་གྱི་ཆེད་དུ་བཤད་ཐུབ་པ་ཡིན་ན་དངོས་གནས་དགའ་བསུ་ཡོད་རེད། མང་ཚོགས་ལ་ངས་དེ་ཞུ་གི་ཡོད། དུས་ཚོད་རྫོགས་སོང་། ག་རེ་མ་འགྲིག་པ་ཡིན་ན་དེ་བཤད་ད་ང་ཚོ་བགྲོ་གླེང་མཐར་ཕྱིན་པ་བཤད་ཨ་ཟེར་གྱི་ཡོད་རེད་ཨ། ཡང་ཡོད་མ་ད་ངས་ད་སྒང་ནས་དྲང་མ་དེ་རེད། གྲོས་ཚོགས་ར་བའི་ནང་དེ་རེད། སོ་སོ་རིགས་ལམ་མེད་པའི་གནས་སྐབས་ན་ཁྱོད་གཅིག་ཡིན་པ་གཉིས་ཡིན་པ་གསུམ་ཡིན་པ་དེ་ནི་རྫོགས་རེད། མཇུག་རྫོགས། དེ་འདྲ་དེ་མ་ཡོང་ན་ང་རང་ཚོ་ཚང་མས་བསམ་ཤེས་ཐུབ་ཀྱི་རེད། འགོ་བ་ཚང་མས་ཡང་བསམ་གཞིག་ཡག་པོ་བཏང་ད་ང་ཚོ་ཚང་མས་བསམ་གཞིག་བྱེད། བསམ་གཞིག་བྱེད་ན་སྤྱི་ཚོགས་དང་ལྷིང་འཇགས་དང་ཡག་པོ་ཆགས་ཀྱི་རེད། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་12པ་ལ་རྒྱབ་སྐྱོར་བྱེད་ཐུབ་མི་འདུག་ཟེར་ནས་ཞུ་ཡ་དང་སྦྲགས་བྱས། ད་ལྟའི་ཆ་ལ་ང་རང་ཚོ་ཆ་རེ་སྤྱི་འཐུས་ཀྱི་གྲོས་ཆོད་འཁྱེར་སླེབས་པ་འདི་ལ་སོ་སོའི་ངོས་ནས་ཁོང་རིགས་ཀྱི་ཀུན་སློང་100%ནས་100གཙང་མ་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ཡིན་ནའི་ད་ལན་ཆ་ཤས་ལེན་པའི་གི་ཐོག་ནས་སོ་སོའི་གི་འདས་པའི་གི་ཉམས་མྱོང་ལབ་ན་མི་འདུག་སོ་སོའི་གི་ཕྱོགས་སྐྱོད་མཚམས་ཚིགས་འགྲོ་བའི་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་སོང་། སྤྱིར་བཏང་ང་རང་ཚོ་བོད་མི་མང་གི་སྤྱི་འཐུས་ཡིན་པའི་གི་ཆ་ནས་མི་མང་ལ་མི་མང་རྩ་ལ་མར་འགྲོ་བྱས་གཞིས་ཆགས་ཁག་འགྲོ་ཡ་རེད། མི་མང་གི་བདེ་སྡུག་ལྟ་ཡ་འདི་ནང་བཞིན་གྱི་ཁོ་རང་ཚོ་གི་དཀའ་ངལ་ག་རེ་ཡོད་མེད། འཛིན་སྐྱོང་གི་ངོས་ནས་ལས་ཀ་འཐུས་ཤོར་ག་བ་ལ་འགྲོ་གི་ཡོད་མེད། མི་མང་གི་མངོན་འདོད་ག་རེ་ཡོད་མེད། འདི་ཚོ་ཚང་མ་འགྲོ་ཅིག་ཧ་གོ་བའི་གི་ཐོག་ནས་ང་རང་ཚོ་ཁོང་ཚོའི་གི་དཀའ་ངལ་འདི་སེལ་གྱི་དངོས་གནས་ཀྱི་འགན་ཆེན་པོ་ཅིག་ང་རང་ཚོ་གི་ལས་ཀ་ཆེན་པོ་ཅིག་བྱེད་ཐུབ་ཀྱི་འདུག་ཟེར་ནས་ཚོར་བ་ཆེན་པོ་ཅིག་སླེབས་སོང་། འདི་དང་མཉམ་དུ་སོ་སོ་ལ་ཡང་གོ་སྐབས་དང་མ་སོང་ན་གཞིས་ཆགས་ཁག་འགྲོ་ཡ་རེད་ལ། འདི་ནང་བཞིན་གྱི་བོད་པ་ཚོས་ཀྱི་དགུན་ཚོང་དང་འབྲེལ་བའི་གསོལ་རས་བཙོང་དུས་ཙམ་པ་དཀའ་ལས་ག་འདྲས་ཅིག་རྒྱག་གི་ཡོད་མེད། དེ་ཚོ་ཐོག་ལ་ཡིན་ན་ཡང་སོ་སོ་ཞིབ་འཇུག་བྱས་རག་སོང་། འདི་དང་འབྲེལ་བའི་གི་ཐོག་ནས་ཁོ་རང་ཚོ་ལ་ཡང་ཁོ་རང་ཚོ་གི་དཀའ་ངལ་སེལ་བ་མ་ཟད་པའི་དུས་ནས་དུས་སུ་མཚམས་མཚམས་ཁ་ཤས་ང་ཚོ་མཚམས་ཚིགས་མ་འགྲོ་ས་དེ་ཚོ་གིས་ཀྱང་ང་རང་ཚོ་ལ་འབྲེལ་བ་བྱས་བྱས་ད་ང་རང་ཚོ་འཛིན་སྐྱོང་ལ་ཞུ་དཀའ་ངལ་དེ་ཚོ་ཞུ་ཡས་ཀྱི་ཁོ་རང་ཚོ་གི་ཐབས་ཤེས་འདྲ་ཅིག་བཙལ་བྱས། དེ་འདྲས་ཀྱི་ཐོག་ནས་སོ་སོ་ལ་ཉམས་མྱོང་ག་ལ་ག་ཙམ་ཞིག་བྱུང་སོང་ཟེར་ནས་ཞུ་ཡས། འདི་སོང་ཙང་ང་རང་ཚོ་གཞུང་འབྲེལ་གྱི་ཕྱོགས་སྐྱོད་འགྲོ་ཡས་དང་མཚམས་གཟིགས་འགྲོ་ཡས་དེ་དངོས་གནས་ཀྱི་གལ་ཆེན་པོ་དང་གནད་འགག་ཆེན་པོ་འདྲ་ཅིག་ལ་ངས་ངོས་འཛིན་ཞུ་ཐུབ་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། དེ་ནས་ད་ལྟའི་ཆ་ལ་ང་རང་ཚོ་ཕྱག་སྦྲེལ་སྤྱི་འཐུས་མཆོག་གིས་གྲོས་ཆོད་གྲོས་འཆར་འཁྱེར་སླེབས་པའི་རྒྱུ་མཚན་དེ་ཡང་ང་རང་ཚོ་ད་ལྟའི་གི་ཆ་ལ་གནས་སྟངས་ལ་གཞི་ཟིན་པའི་གི་ཐོག་ནས་འཁྱེར་སླེབས་ཡོད་རེད་ཟེར་ནས་ཞུ་ཡ་ཡིན། འདི་གི་ཐོག་ལ་སོ་སོ་གི་ཚིག་བསྡུས་བསྡུས་ཅིག་ཞུ་བ་འདྲ་བྱས་ན། སྤྱིར་བཏང་ནི་སོ་སོ་ས་གནས་ས་ཐོག་ག་བ་ལ་འགྲོ་བ་འདྲ་བྱས་ན་ཡང་། སྤྱི་ཡོངས་ནས་མི་མང་ཚོ་ཚང་མ་ལྷག་བསམ་རྣམ་དག་མི་མང་ཉམ་ཆུང་ཆུང་། དགོན་སྡེ་ཁག་འགྲོ་ན་འདྲ། མི་མང་གཞིས་ཆགས་ཁག་ལ་འགྲོ་ན་འདྲ། གསོལ་རས་བཙོང་ས་ལ་འགྲོ་ན་ཚང་མ་སོ་སོ་གི་ལྟོ་གོས་རང་གི་དོན་དག་ལ་མ་གཏོགས་པའི་དངོས་གནས་ཆབ་སྲིད་ཀྱི་ཐོག་ནས་ཞུ་ཞུ་ཤེས་མཁན་ཞིག་མི་འདུག་ཡིན་པ་ཡིན་ན་ཡང་ང་རང་ཚོ་ཧ་གོ་དགོས་ཡ་ཅིག་ག་རེ་ལབ་ན། ང་རང་ཚོ་འདི་ལ་གཡོལ་ཐབས་བྱས་ན་ཏག་ཏག་ཅིག་བསྡད་ཀྱི་རེད་དྲན་གྱི་མི་འདུག་སོ་སོ་རང་ཉིད་འདྲ་བོ་ཅིག་ཡིན་ན་ཡང་ང་རང་ཚོ་ཕྱག་སྦྲེལ་སྤྱི་འཐུས་གཞན་པ་ཚོ་ནང་བཞིན་གྱི་ལྷག་བསམ་རྣམ་དག་གི་ཐོག་ནས་ང་རང་ཚོ་གི་རྩ་དོན་རེད། མི་རིགས་རེད། ང་རང་ཚོ་གི་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་སྤྱི་འཐུས་ལ་བཞེངས་ཡག་སླེབས་རྒྱུ་ཅིག་འདི་སོང་ཙང་ད་ལྟའི་གི་ཆ་ལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་འཁྲུག་ཆ་ཐེ་བོ་ཅིག་ཆགས་ཡོད་པ་དེ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། འདི་དང་འབྲེལ་བའི་གི་ཐོག་ནས་ས་གནས་ས་ཐོག་ལ་ཕྱོགས་སྐྱོད་ཅིག་འགྲོ་བའི་སྐབས་སུ་ག་རེ་འདུག་ལབ་ན། ཆབ་སྲིད་འཁྲབ་མཁན་རིགས་གཅིག་གིས་ང་རང་ཚོ་མི་ཁ་ཤས་ཅིག་བེད་སྤྱོད་ཅིག་བཏང་བྱས་ཆོལ་ཁ་གི་འཐེན་འཁྱེར་བཟོ་ཡ་ཏན་ཏན་འབད་བརྩོན་བྱས་དང་བྱེད་བཞིན་པ་རེད་ཤག་འདི་བེད་སྤྱོད་ཅིག་ཆབ་སྲིད་གཙོ་བོ་ཅིག་བཙལ་བྱས་ནག་པོ་ཅིག་བཙལ་བྱས་འདི་གིས་སུ་ལ་ཕན་ཐོགས་འདུག་ལབ་ན། དངོས་གནས་ཀྱི་དགྲ་བོ་རྒྱ་དམར་ལ་ཕན་ཐོགས་ཟེར་གྱི་ལས་ཀ་ཅིག་བྱེད་ཀྱི་འདུག་བསམ་ནས་སོ་སོ་ཚོར་བ་ཆེན་པོ་ཅིག་སླེབས་ཀྱི་འདུག་ཉེ་བའི་ཆར་ལ་ང་རང་ཚོ་བདེ་སྲུང་ལས་ཁུངས་ལ་ཡིན་ན་ཡང་ཞུ་འདོད་ཅིག་བྱུང་སོང་སྟེ་ཡིན་ནའི་གོ་སྐབས་རག་མ་སོང་། འདི་དང་འབྲེལ་བའི་གི་ཐོག་ནས་སོ་སོ་གི་ཞུ་འདོད་ཅིག་ག་རེ་ཡོད་ཟེར་ལབ་ན། ང་རང་ཚོ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཀྱང་། ང་རང་ཚོ་ཆོལ་ཁ་གི་འཐེན་འཁྱེར་འགྲོ་གི་ཡོད་པ། སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་དེ་འདྲའི་འཁྲབ་ཀྱི་ཡོད་པ་སོ་སོ་གིས་ན་མཐོང་གི་ཡོད་རེད་བསམ་གྱི་ཡོད། འདི་སོང་ཙང་དེ་འདྲའི་གི་ཆབ་སྲིད་ནག་པོ་བཙལ་མཁན་ཚང་མ་རེད་ལབ་ནི་ལབ་ཀྱི་མེད་ད་ངས། མི་མང་ཚང་མ་གཅིག་ལ་གཅིག་ཡག་ཤ་སྟག་རེད་ཤག་ཡིན་པ་ཡིན་ན་ཆབ་སྲིད་རེ་ཟུང་གཉིས་སུ་འཁྲབ་མཁན་དེ་ཚོ་ལ་ད་ལྟ་ནས་གཟབ་གཟབ་མ་བྱས་པ་རེད་བྱས་ན་མ་འོངས་པ་ན་ཚ་འདི་རིགས་ཆེན་པོ་ཅིག་ཆགས་ཚར་ན་དེ་ནས་ང་ཚོ་ཚང་མ་ལ་དཀའ་ལས་ཆེན་པོ་འཕྲད་ཀྱི་རེད་བསམ་ནས་འདི་ཡང་ཞུ་འདོད་དང་འབོད་སྐུལ་ཞུ་འདོད་ཅིག་བྱུང་སོང་ཟེར་ཞུ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ད་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་དེ་ལ་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་ལས་གྲོས་ཆོད་འདི་ད་ལྟ་དེ་ཕལ་གྱི་སྤྱི་ཚོགས་ནང་དཀའ་ངལ་རྒྱབ་ལྗོངས་འདི་ལ་ངོས་འཛིན་ཞུ་གི་ཡོད། ད་རྩ་བའི་མང་པོ་ཅིག་འདུག་གསུངས་གནང་སོང་། གང་ལྟར་དམངས་གཙོ་ཅིག་གི་བརྒྱུད་རིམ་ནང་ལོགས་ལ་སྤྱི་འཐུས་ཀྱི་གང་ལྟར་ལས་འགན་ཆེ་ཤོས་དེ་མི་མང་ལ་འགན་འཁྲི་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྤྱིར་བཏང་དམངས་གཙོའི་ནང་ལོགས་ལ་གནད་དོན་གཉིས་གསུང་གི་ཡོད་རེད། དེ་མང་ག་གྲངས་ཉུང་ལ། ལགས་སོ། ད་ག་ནང་བཞིན་གྱི་སྤྱིར་བཏང་དམངས་གཙོའི་ནང་ལོགས་ལ་གནད་དོན་གཉིས་འདུག་ཅིག་ངོས་འཛིན་ཞུ་གི་ཡོད་རེད། དེ་གྲངས་ཀ་མང་ཉུང་ཡོད་མེད་ལ་མ་ལྟོས་པ། གང་ལྟར་དམངས་གཙོ་གཅིག་གི་བརྒྱུད་རིམ་ནང་ལོགས་ལ་ངོས་འཛིན་བྱེད་ཡ་དང་ད་ག་ནང་བཞིན་གྱི་ཆ་ཤས་ལེན་ཐུབ་ཡ། དཔལ་ལྡན་ཚོགས་གཙོ་མཆོག Inclusion and participation ནས་སོ་སོ་ཡིན་ན་འདི་སྒང་ལ་ཡང་བསྐྱར་ཅིག་གང་ལྟར་གནད་དོན་གཅིག་འཇོག་དགོས་ཡ་གལ་ཆེན་པོ་མཐོང་སོང་། འདི་གྲངས་ཀ་མང་བ་འདི་ལས་ཉུང་བ་འདི་གིས་གང་ལྟར་མངོན་འདོད་འདི་མཚོན་ཐུབ་ཡ། ད་ག་ནང་བཞིན་གྱི་དམངས་གཙོའི་བརྒྱུད་རིམ་ནང་ལོགས་ལ་མང་བ་གི་འདོད་པ་ལས་གང་ལྟར་ཉུང་ཤས་ཅིག་གི་ཁ་ཡོད་ལག་ཡོད་དགོས་མཁོ་འདི་ངོས་འཛིན་ཞུ་ཐུབ་ཡ་འདི་གལ་ཆེན་པོ་བསམ་གྱི་འདུག་བྱས་ཙང་སོ་སོ་དང་ཕྱག་སྦྲེལ་སྤྱི་འཐུས་ད་ལན་མར་ལྷོ་ཕྱོགས་ལ་མར་ཕེབས་པའི་སྐབས་སུ་ཞུ་ཡས་བྱུང་སོང་། ང་རང་ཚོ་ད་ལྟ་དེ་གང་ལྟར་ མཐའ་ལ་ད་ལྟ་འདུག་ཕྱོགས་གཉིས་སུ་མཐའ་ལ་ལྷུང་ད་ལྷུང་མཁན་གྱི་གང་ཟག་འདི་ལས་ང་རང་ཚོ་ད་ལྟ་དཀྱིལ་ལ་ཡོད་མཁན་མགོ་མ་ཚོས་མཁན་མང་པོ་ཞིག་ཡོད། འདི་གང་ཐུབ་ཐུབ་ཅིག་ང་རང་ཚོ་གང་ལྟར་དྲང་བདེན་གྱི་ཕྱོགས་ལ་སླེབས་ཐུབ་ཡ་འདི་ང་ཚོ་འབད་བརྩོན་ཞུ་ཡ་གལ་ཆེན་པོ་རེད། བྱས་ཙང་འདི་འདྲའི་ཅིག་གང་ལྟར་ས་བགོས་ཕྱོགས་བསྐྱོད་ཀྱི་བརྒྱུད་རིམ་བར་ལ་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་ད་ག་ནང་བཞིན་གྱི་སིམ་ལ་ཁུལ་རེད་དེ། དེ་བཞིན་གྱི་མར་མོན་གྷོ་ཕྱིན་པའི་སྐབས་སུ་དེ་ཁ་ཡོད་ལག་ཡོད་ཕ་གིའི་སློབ་གྲྭའི་ནང་ལོགས་ལ་བོད་ཀྱི་སྡོད་ཁང་གི་དཀའ་ངལ་ཡིན་ན་ད་ག་ནང་བཞིན་གྱི་བུད་མེད་ཀྱི་ཞལ་ལག་མཆོད་ས་དཀའ་ངལ་འདི་ད་ལན་འདུག་དཀའ་ངལ་སེལ་ཡོད་པ་འདི་མངོན་གསལ་གང་ལྟར་རྒྱུས་ལོན་བྱེད་ཡ་བྱུང་སོང་། བྱས་ཙང་འདི་གང་ལྟར་གནས་དགོས་ཡ་འདི་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། གྲོས་འཆར་བཏོན་མཁན་སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཆོད་དེ་འཁྱེར་ཡོང་རྒྱུའི་རྒྱབ་ལྗོངས་ཁ་སང་གོང་གི་གྲོས་ཚོགས་ནང་རོ་གོང་གི་ཚོགས་འདུའི་ནང་རོབ་ཙམ་ཅིག་ཞུས་ཚར་རེད། ད་གྲོས་ཆོད་དེ་འཁྱེར་ཡོང་དགོས་ཡ་གི་ད་རྒྱབ་ལྗོངས་ཕྱོགས་གཉིས་འདྲ་བོ་ཞིག་རེད། ད་རྒྱབ་ལྗོངས་ཕྱོགས་གནད་དོན་ད་མཐོང་ཡ་ཡོད་རྒྱུ་དེ་ད་ང་ཚོ་དཔེ་ཆ་བཞག་པ་ཡིན་ན་མོན་གྷོ་ལ་མི་མང་མར་ཐོན་རེད་དེ་གཅིག་བྱས། དེ་ནང་བཞིན་དི་མ་པུར་ལ་ངོས་ལེན་མེད་ལ་མར་ཐོན་རེད་གཉིས་རེད། སྤྱི་འཐུས་སླེབས་པའི་སྐབས་སུ་ལ་ས་གནས་མི་མང་གི་དྲི་བ་དྲིས། དྲི་བ་ངར་པོ་དྲིས། སྐད་བརྒྱབ། ག་རེ་བྱས་པ་ཡིན་ན་མང་ཚོགས་ཀྱི་འགྲོ་སྟངས་རེད། ཡིན་ན་ངོས་ལེན་མེད་ལོག་སླེབས་དུས་ཙམ་པ་ཨ་ནི་ཁྱད་མཚར་ངས་སྡོམ་རྒྱག་མ་ཐུབ་ནི་གྲོས་ཆོད་དེ་གཅིག་ལས་རེད། ད་ནང་ལ་ང་རང་ཚོ་ནང་ལ་ཚུར་བལྟས་ནས་སྐད་ཆ་ཅིག་བཤད་པ་ཡིན་ན། ང་ཚོ་ནང་ལ་ས་བགོས་ལ་དང་ཚང་སྲིད་ལ་ཕན་ནུས་མང་པོ་བྱུང་རེད། མ་ཕན་ནུས་ཡང་མང་པོ་བྱུང་རེད། ཕན་ནུས་ཡང་སོ་སོ་གི་དགོས་མཁོ་དང་སོ་སོ་གི་འོས་ཤོག་ག་པར་འདུག་བལྟས་ནས་བརྗེ་པོ་བརྒྱབ་ནས་སྐོར་ར་བརྒྱབ་ཕེབས་བསྡད་ཀྱི་གནས་སྟངས་ཅིག་ཡང་ཡོད་རེད། དེ་ཚང་མ་གི་ལ་གཞི་བཞག་ནས་ངས་ད་རེས་གྲོས་ཆོད་དེ་འཁྱེར་འོང་། དེ་ལས་གལ་ཆེ་ས་དེ་ད་རེས་གྲོས་ཆོད་དེ་གི་ག་རེ་ལབ་ན་ལ་སྟོན་དགོས་ཀྱི་རེད་ལབ་ན། ང་ཚོ་ག་ཅིག་སྤྱི་འཐུས་དེ་ཚོ་གི་བསམ་ཚུལ་ག་རེ་ཡིན་མ། ད་ད་ལྟ་བཏོན་སོང་ཨ། སྤྱི་འཐུས་མང་པོ་ཅིག་གིས་ཁ་ཅིག་ནི་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་སེམས་དཔའ་ཆེན་པོ་དེ་འདྲ་རེད་དོ། ད་ཁ་ཤས་ནི་ཆབ་སྲིད་ཀྱི་ཁེ་དབང་། མི་མང་གི་སྐད་འབོད་རྒྱག་ཡ་དེ་རྦད་དེ་ནི་ཅིག་མང་ཚོགས་ག་ཅིག་ནི་རྦད་དེ་ཁྱད་ཆོས་ཡིན་པ། ད་དེ་ང་ཚོ་ད་རེས་དེ་གྲོས་ཆོད་དེ་གི་གསལ་སྟོན་སྟོན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་ལབ་ན་སོ་སོ་དགའ་ཕྱོགས་ཅིག་གི་སྤྱི་འཐུས་ཀྱི་མི་སྒེར་སླེབས། སོ་ཕྱོགས་གཞན་པ་དེ་གི་སྐད་འབོད་རྒྱག་ཡོང་དུས་མི་མང་ནང་ལ་བརྡབ་གསིག་ཧང་སང་ཡ་རེད། མི་མང་གི་གནས་ཆེ་ཆེ་རྣམ་པ་ཚོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དང་ཆབ་སྲིད་མཁས་པ་དང་དཔེ་དེ་བཟོད་པ་གི་ཕ་རོལ་ཏུ་ཕྱིན་པ་དེ་འདྲ་ཡིན་པ་ག་པར་ཧ་གོ། མི་མང་གཉིས་ཀྱི་ཉམ་ཆུང་ར། དེར་གྲོས་ཆོད་དེ་འགྲོ་མ་འགྲོ་ང་ལ་ལྟ་ལ་ཁྱད་པར་མེད་ན་དགའ་ལ་ཁྱད་པར་གང་ཡང་མེད། མ་འགྲོ་ནས་འགྲིག་གི་འདུག་ཡིན་ནའི་ད་རེས་དེ་གྲོས་ཆོད་དེ་འཁྱེར་ཡོང་ནས་ད་ང་ཚོ་སྤྱི་འཐུས་རྣམ་པ་ཚོ་གི་སེམས་པ་ནང་ག་རེ་ཡོད་མ་སོ་སོ་རྒྱབ་སྐྱོར་བྱས་ནས་མི་མང་དེ་ཚོ་གི་མཁྱེན་ཐུབ་ཡ་དེ་གལ་ཆེན་པོ་རེད། དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་རེད། ཚོགས་གཙོ་སྦྲེལ་པོ་གཙོས་པའི་སྤྱི་འཐུས་རྣམ་པ་གིས་ད་ང་ཚོ་མི་མང་གི་འགོ་ཁྲིད་ར། ད་མི་མང་ལ་དེ་གསལ་ཁ་བཟོ་ཐུབ་ཡ་དཔེ་ཡག་པོ་རེད། ང་དཔེ་དགའ་བོ་བྱས་སོང་། ང་གྲོས་ཆོད་འགྲོ་དགོས་ཡ་གང་མེད། དཔལ་ལྡན་ཚོགས་གཙོ་མཆོག་ད་ཕར་ཚུར་ཁྲིད་ཀྱི་མེད། ད་གྲོས་ཆོད་ཀྱི་ངོ་གདོང་ཁོ་རང་ལ་མར་འགྲོ་ནས་དོན་དག་གཙོ་བོ་དེ་ད་ངས་ད་གིན་ཞུ་བ་ནང་བཞིན་རེད། ད་མི་མང་ཚོ་གི་ང་ཚོ་མགོ་ཚོས་དགོས་ཡ། ང་ཚོ་ཆབ་སྲིད་མི་སྣ་གི་བསམ་བློ་བཏང་སྟངས། ཆབ་སྲིད་མི་སྣ་གི་སྤྱོད་པ། ཆབ་སྲིད་མི་སྣ་གི་བྱེད་སྟངས་དེ་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད། ཨ་ནི་རྣམ་པ་ཚོ་མི་མང་ཚོ་ཨ་ནི་ཅིག་མགོ་མ་ཚོས་ནས་ང་ཚོ་ལ་ལྟ་ནས་འོག་ལ་འཁྲུག་འདུག་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཨ་ནི་ད་རིང་ནས་བྱས་ཨ་ནི་ཁྱེད་རང་ཚོ་སྡུག་གྱོང་རེད་ཅེས་ག་ལབ་ན། དེ་གྲོས་ཚོགས་དེ་དེ་ཚོགས་དུས་དེ་ཡག་པོ་ཅིག་བལྟ་བ་ཡིན་ན་སྤྱི་འཐུས་རེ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 ་གི་ཨ་ནི་དགོས་མཁོ་དེ་དང་དམིགས་ཡུལ་དང་ཨ་ནི་ཁོ་རང་ཚོ་ག་འདྲ་སེ་ཡག་པོ་ཡིན་མེད་དེ་ཚང་མ་གསུངས་སོང་། དེ་འདྲ་སོང་ཙང་ཨ་ནི་གྲོས་ཆོད་དེ་ལ་རྒྱབ་སྐྱོར་ཡོད་མེད་ཀྱི་ཐོག་ནས་ང་རང་ངོས་ནས་རྒྱབ་སྐྱོར་100%ནས་100ཡོད་ཞུ་ཡ་ཡིན།